ཡ་ལགས་སོ། ད་དེ་རིང་ཨ་ནི་འཛམ་གླིང་ས་ཕྱོགས་གང་ས་ནས་བཞུགས་ཡོད་པའི་བོད་ཁ་བ་གངས་ཅན་གྱི་ལྗོངས་ཀྱི་ཆོལ་གསུམ་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚང་མ་ག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ཁ་དེ་དངོས་གནས་རེད། འདི་སྲིད་ཚོད་དེ་རྙེད་ཐུབ་མི་འདུག་ད་ཡང་ཅིག་བཤད་ཤོར་གི་འདུག་ད། ད་དེ་རིང་བཀའ་མོལ་ཚིག་ཁ་ཤས་ཞུ་འདོད་བྱུང་སོང་། ད་དེ་རིང་བཀའ་མོལ་ཚིག་ཁ་ཤས་ཞུ་ཡ་དེ་ག་རེ་རེད་ཟེར་ན་ནི། དོན་ཚན་དང་པོ་དེ་བལ་ཡུལ་དང་ད་བོད་པ་གཉིས་ཀྱི་བར་ལ་གནས་སྟངས་འདི་གི་ཐོག་ལ། ད་བལ་ཡུལ་གྱི་རྒྱལ་ཁབ་དེ་གནས་སྟངས་དེ་ག་འདྲ་ཆགས་ཡ་ཡིན་མེད། ཡིན་ན་ང་ཚོ་བོད་པ་གི་གནས་སྟངས་དེ་ག་འདྲ་ཅིག་ལ་སླེབས་འདུག་ཡོད་མེད་ཅིག་གི་ཐོག་ནས་ནི། ཅིག་ཞུ་དགོས་བསམ་དྲན་སོང་། གཉིས་པ་དེ་ད་ལྟ་ད་སྤྱི་འཐུས་གྲོས་ཚོགས་ཀྱི་ནང་ལོགས་ལ་ཡ་ད་ཅིག་སྤྱི་འཐུས་ཁ་ཤས་ཀྱི་བསམ་ཚུལ་དང་དགོངས་ཚུལ་གྱི་ཐོག་བྱས་ནས་ཡང་བཀའ་མོལ་ཁ་ཤས་ཞུ་དགོས་བསམ་དྲན་སོང་། ད་རྣམ་པ་ཚོ་ཁ་ཤས་ཀྱིས་ཐུགས་སྤྲོ་མ་སྤྲོ་ཡོང་གི་རེད། ད་ཏོག་ཙམ་བསམ་ཚུལ་ཟེར་མཁན་དེ་ཁོ་ཡོང་གི་རེད། ད་ཡིན་ན་ཡང་འདོད་པ་ཐོན་དང་མ་ཐོན་ཟེར་དེ་མི་སོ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 ་གི་ལྟ་གྲུབ་ཅིག་རེད་བ། ད་ག་རེ་རེད་ཟེར་ཏེ་ལབ་པ་ཡིན་ན། ད་བལ་ཡུལ་གཅིག་པོ་ཚད་མ་རེད། སྤྱིར་བཏང་མ་གཞི་ནས་དམར་ཤོག་གཞུང་ཚང་མ་ག་ལ་ཡ་ད་ཅི། ཡིན་ན་ཡང་དམར་ཤོག་གཞུང་མང་པོ་ཅིག་རྒྱལ་ཁབ་མང་པོ་ཅིག་སོ་སོ་རྒྱལ་ཁབ་དེ་ཡར་རྒྱས་ཞེ་པོ་ཅིག་འགྲོ་འདུག་ར། ད་ཡིན་ན་བལ་ཡུལ་དེ་ད་ཅི་ག་རེ་ཆ་བཞག་པ་ཡིན་ན། ཕྱེད་ཀ་དམར་ཤོག་གཞུང་ཡིན་པའི་བཟོ་འདྲ། ཕྱེད་ཀ་དེ་ད་ཅི་དམངས་གཙོ་ཡིན་པའི་བཟོ་འདྲ་ཅིག་ཅིག་ཁོ་རང་ཚོ་དེ་འདྲ་འདྲ་པོ་ཅིག་ཡོད་རེད་ད། ཡིན་ན་ཡང་ད། ད་སྒེར་གཅོད་རིང་ལུགས་གཅིག་གཏོང་ས་རེད། ད་སྔོན་མ་ད་རྒྱལ་པོ་གི་ད་སྒེར་གཅོད་ཀྱི་ཐོག་ལ་མ་ད་ཅི་ཡང་གོ་ས་རེ་སོང་ཟེར་ན། ད་ཁོ་རང་ཚོ་ནང་མི་ཚོར་ཚད་པ་སེ་རེ་བྱས་ན། ད་གང་ཅི་མི་ཉན་རྒྱལ་ཁབ་ཀྱི་གཅིག་གིས་གཅིག་ད་ང་ཚོ་ལས་ང་ལས་ཁོ་དྲག་ཁོ་ལས་ང་དྲག་ཟེར་ཏེ། ང་ཚོ་དེ་འདྲའི་སྤུ་གུ་སྔོན་མ་ཆུང་ཆུང་དུ་སྤུ་གུ་དུ་ཟེར་དེ་འདྲ་བྱེད་ཀྱི་ཡོད། ཁོ་ལས་ང་མཐོ། ང་ལས་ཁོ་མཐོ། ཁོ་ལས་ང་མཐོ་ཟེར་འདྲ་བརྩི་གི་ཡོད། འོ་དེ་ནང་བཞིན་ཆགས་རེད་ད། ཡིན་ན་ཡང་ད་འདིའི་གཞུག་གུ་འདི་ལས་ད་ང་ཚོ་ད་ལྟ་དེ་ད་ཀོང་ར་སི་ཟེར་མཁན་དེ་ད་ཀེ་པི་ཨོ་ལི་ཁོ་ཚོ་གི་པར་ཊི་ཅིག་རེད་ད། ད་དང་པོ་མ་པར་ཊི་ཟེར། མ་པར་ཊི་ན་ཡང་དེ་ཚད་དེ་ཡང་ཚད་སྤྲད་ཕར་སྤྲད། ད་ཅིག་ནེ་པ་ལི་གཞུང་དེ་བརྟན་པོ་མི་འདྲ་བ་མེད་འཇོག་འདྲ་བ། ད་དེ་ཡིན་ན་ཡང་ཅིག་ད་ཅིག་ག་ཚོད་མི་ཚང་གཉིས་ཟེར་ཅིག་མི་ཚང་གསུམ་ཟེར་ཅིག་ཟིན་ནས་སོ་རུ་ཆགས་དེ། ད་ཡང་ཟླ་བ་དྲུག་ཕར་སྤྲད། ཡང་ཟླ་བ་དྲུག་ཚད་སྤྲད། ཟླ་བ་དྲུག་ཕར་སྤྲད། ཟླ་བ་དྲུག་ཚད་སྤྲད། ད་འདི་ཚོ་ཚང་མ་གི་འདི་བར་རུ་ལ་ཟ་སྒོ་ག་རེ་ཡོད་ན་ནི། འདི་ཚོ་རྒྱབ་བྱས། ཨ་ནི། ངས་ག་ཚོད་སྔོན་མ་ནས་ལབ་སོང་ད། ཨ་ནི་ཅི་ད་རྒྱལ་ཁབ་རྒྱལ་ཁབ་བར་རུ་ལ་བུ་ལོན་བཞག་ནས་དང་། ཨ་ནི་ཅི་རྒྱལ་ཁབ་རྒྱལ་ཁབ་བར་རུ་ལ་ད་ཅི་གན་རྒྱ་བཞག་ནས་ཚང་མ་ག་ནི། ཅི་སྐྱིད་པོ་ལ་འགྲོ་བ་ཅི་ཧ་གོ་མ་སོང་། ཅི་སྐྱིད་པོ་ལ་ཅི་ཨ་ནི་གཞུང་ཁོ་རང་བུ་ལོན་བསྐུར་རེད་བསྡད་ཀྱི་བ། ད་འདི་འདྲའི་འདྲ་པོ་ཆགས་རེད་ད། ད་འདི་ཆགས་གནས་སྐབས་འདི་འདྲ་ཅིག་གི་ཐོག་ལ་ད་འཛམ་བུ་གླིང་ཁྱོན་ཡོངས་རྒྱལ་ཁབ་ཚང་མ་ཡར་རྒྱས་འགྲོ་སྟངས་ཅིག་མཐོང་། ད་བལ་ཡུལ་དེ་འདི་འདྲ་ཅིག་ཆགས། འདི་སྒང་བལ་ཡུལ་མི་མང་དེ་དཔེ་ཉམ་ཆུང་རེད། ད་དངོས་གནས་མི་མང་ཚང་མ་གི་དངོས་གནས་བླ་མ་དཀོན་མཆོག་ཡུལ་ལུགས་ཚུལ་ལྡན་ལྷག་བསམ་རྣམ་དག་དྲང་པོ་དྲང་བཞག་དེ་འདྲ་རེད། ཡིན་ན་ཡང་ད་འདི་འདྲའི་ཅིག་གིན་གིན་གིན་ག་དུས་ཡིན་པ་ཡིན་ན་མགོ་ལ་མ་ཐལ་ལ་ལོ་དུས་ད་ཆེ་སྔོན་རྡོ་རྗེ་དང་ང་ཚོ་སྔོན་མ་སྤྱི་ཚོགས་སྔོན་མ་རྙིང་པ་དེ་ཚོ་དེ་ལ་ང་ཚོ་བོད་པ་དེ་ཚོ་གི་སྐུ་དྲག་དེ་ཚོ་གི་ནི། མི་མང་དེ་ཚོ་ཚང་མ་ན་ནི་བྱས་ཙང་། ཨ་ནི་ས་སྒང་ལ་མ་དེ་རྐང་པ་ལག་པ་གཉིས་དེ་མ་དེ་རྐང་པ་གཉིས་དེ་མ་བཙུགས་བྱས། འདི་སྒང་ལ་ནི་རྐང་པ་གི་རྡོག་རྫིས་བཏང་བྱས། བྱས་ཙང་དངོས་གནས་ར་རུ་སྐུ་དྲག་དེ་ཚོ་ལུང་པ་དེ་ཚོ་ནས་སླེབས་པ་དེ་རྟ་ལྕག་སྲན་མ་གི་ཤོག་ཟེར། ཨ་ནི་ཅི་བུ་མོ་ཡིན་པ་ནི་དེ་ཁྱོད་ནི་བེད་སྤྱོད་ཁྱོད་ནི་གཏོང་མ་མྱོང་ནི་དེ་འདྲ་གི་ཤོག་ཟེར། རྟ་ཡ་ལ་སོ་རྟ་དྲེལ་དེ་ཚོ་ལ་ཁ་ལག་སྤྲད་ཡ་ཡིན་པ་ན་ཐུག་སྨྱུག་མ་དེ་འདྲ་དང་པོ་ཡ་ལྕེ་བ་ནི་ད་ཉི་མ། ད་ཟླ་བ་གཅིག་ཟེར་གཉིས་ཟེར་དེ་འདྲ་རེད་ཟེར་འཇོག་གི་སྨྱུག་མ་ཡ་ལྕེ་ནི་ཡོད་ཀྱི་འོ་དེ་འདྲ་འདྲ་བོ་ད་ཁོ་གི་རྟ་དྲེལ་ལ་སྲན་ཡ་དེ་འདྲ་ཁྱེར་ཤོག་ཟེར། ཨ་ནི་ཅིག་ད་ཅིག་ལོ་གཅིག་གི་སྟོན་ཐོག་གསར་པ་ག་རེ་བྱུང་ཡོད་པ་ན་འདི་ཚོ་རྟ་དྲེལ་ལ་སྲན་ཡ་ཁྱེར་ཤོག་ཟེར། ཨ་ནི་མར་དང་ཁྱོད་ར་ག་རེ་ཡོད་པ་ན་ཁྱེར་ཤོག་ཟེར། ཨ་ནི་དེ་འདྲ་བྱས་ཏེ་དཀའ་ངལ་དེ་འདྲ་འཕྲད་ལོ་རྒྱུས་འདུག་ད། འོ་དེ་ནང་བཞིན་ད། ད་འདི་འདྲའི་འདྲ་པོ་གི་གནས་སྟངས་འདི་འདྲ་ཅིག་གི་ཐོག་ནས་ད་ང་ཚོས་ད་བལ་ཡུལ་གྱི་གནས་སྟངས་དེ་འདི་འདྲའི་འདྲ་པོ་ཆགས། སྤྱི་ཚོགས་དེ་ཅིག་ག་ཚོད་ད། ཨ་ནི་ཏང་གི་ངོ་མི་འགྱུར་རོ་ཆགས་ད། ད་དེ་འདྲ་ཡིན་དུས། ད་དེ་འདྲ་ཡིན་དུས་ད། ད་བལ་ཡུལ་གནས་སྟངས་དེ་ཤེས་འོ་ར། ད་ང་ཚོ་ཚང་མ་ག་ད་དེ་འདྲ་ཅིག་ཡིན་དུས་ད་ད་ལྟ་ཀེ་པི་ཨོ་ལི་བརྩིས་པའི་གི་ད་ད་ལྟ་དེ་ནི་མ་དེ། ད། མང་པོ་ཅིག་ད་དེ་སྲིད་གཞུང་གི་རྙིང་པ་དེ་ཚོ་གི་ད་ཅིག་ལས་ཀ་བྱེད་མཁན་དེ་ཚོ་ཚང་མ་གི་ཡག་པོ་མི་བྱེད། དཀའ་ངལ་མང་པོ་དེ་མི་སེར་ལ་སྡུག་པོ་བཏང་སྡུག་པོ་བཏང་། ཨ་ནི་རྒྱལ་ཁབ་དེ་ཡར་རྒྱས་ཅིག་འགྲོ་ཡ་མེད་བྱས། ཨ་ནི་ཅིག་འཛམ་བུ་གླིང་རྒྱལ་ཁབ་མང་པོ་ཅིག་གི་ཐོག་ལ་རོགས་རམ་དང་མཐུན་རྐྱེན་དང་ཅིག་གི་ཆ་རྐྱེན་དང་བསྐྲུན་ཡ་གི་ཐོག་ལ་ལམ་ཁ་མང་པོ་ཅིག་བཏོན་པ་ཡིན་ན་ཡང་འདི་ཡང་ཅིག་ག་རེ་ཟེར་དགོས་རེད། ད་ལེན་པ་བྱེད་པ་ལ་ཨ་ནི་ཅིག་བརྟེན་ཡ་མེད་པ་ཆགས་ཡ་ཅིག་སྔོན་མ་ང་ཚོ་ལོག་ཌའུན་སྒང་དུ་ཅིག་ས་ཡོམ་གོད་ཆག་བྱུང་བའི་སྐབས་སུ་ལ་མང་པོ་ཞིག་ཅིག་རབ་རིབ་རྒྱལ་ཁབ་གཞན་མ་དེ་ཚོ་གིས་ད་ང་ཚོ་གིས་ཁྱོད་ཚོ་ལ་རོགས་པ་བྱེད་པ་ནི་ང་རང་ཚོ་མི་རང་འགྲོ་དེ་ལས་ཀ་བྱེད་ན་མ་གཏོགས་ཁྱོད་ཚོ་མི་ལ་བརྩི་གི་མེད་ཟེར་གི་དེ་འདྲ་གི་ཡིད་ཆེས་མེད་པ་བློ་གཏད་མེད་པ་དེ་འདྲ་ཆགས་ར་ད། ད་མཐའ་མའི་མཐའ་ཤུལ་བུ་རེད། ད་མི་མང་དེ་ལོང་བར་ད། ང་ཚོ་བོད་པའི་གཏམ་དཔེ་ཅིག་ཡོད། སྦ་གཅིག་ས་འཛིན་མང་པོ། གཉིས་ས་འཛིན་མང་པོ། གསུམ་ས་དེ་འཛིན་འཛིན་ན་ཟེར་ནས་དེ་ནས། ད་དེ་ནས་མགོ་རྟིང་ཅིག་ལོག་དེ་ཆུ་ཚོད་24་ལ་ད་གཞུང་མགོ་རྟིང་ལོག་བཞག་ར་ད། ད་གཞུང་མགོ་རྟིང་ལོག་ནས་ད་ག་ནས་ད་ལོག་པའི་བརྒྱུད་རིམ་དེ་ཤེས་མི་དགོས་ཅི་རོ། ད་དེ་ནས་མ་དེ་ད་ད་དེ་མ། ད་དེ་བ་གི་ ད་ཚོགས་གཙོ་ཟེར་ན་བར་བརྒལ་གཞུང་བཙུགས་ནས་བར་བརྒལ་གཞུང་བཙུགས་ཟླ་བ་དྲུག་ཟིན་ཏེ་ད་ཁོ་རང་ཚོ་གིས་ཡག་པོ་ཞེ་པོ་བྱས། ཨ་ནི་འདི་ནས་བར་དུ་ད་འདི་གི་ད་ནི་གཞུང་གསར་བ་ལོག་ནས་འདི་བར་དུ་ལ་ཚེ་ཕར་སྐད་ཆ་བྱེད་ག་བྱེད་ག་འདྲ་བྱེད་ག་ནས་བྱེད་ཐབས་ཤེས་ཡོད་ག་རྩ་རུ་གཏོང་གང་ཅི་མི་བྱེད་ད་ནེ་པ་ལི་གཞུང་འདི་གསར་བ་ལོག་ཐུབ་སོང་། ད་ག་ཚོད་གང་ཅི་མི་བྱེད་རྙོག་དྲ་ཅི་མེད་པའི་ཐོག་ནས་ཞི་བདེ་ལྷིང་འཇགས་བག་ཕེབས་ཀྱི་ཐོག་ལ་ལོག་ཐུབ་སོང་། ད་འདི་ནས་ཁྲི་ཚོ་24་མ་ལོངས་ཀྱི་སྔ་རོལ་དུ་ལ་ད། འདི་བར་དུ་འདི་ལ་ད་ཅི་ནེ་པ་ལི་གི་དཔོན་པོ་ད་སྔོན་མ་ཀེ་པི་ཤ་ལི་ཨོ་ལི་ཟེར་ཅིག་ལབ་གི་འདུག་ད་འདི་བརྩིས་པའི་གི་ཁོ་རང་ཚོ་གི་ད་འབྲེལ་ཡོད་འབྲེལ་ཆགས་མང་པོ་ཅིག་ད་ལྟ་ད་འདི་འཛིན་བཟུང་བྱེད་མཁན་དེ་འདྲ་གནས་སྟངས་ཆགས་རེད། ཡིན་ན་ཡང་ད་འདི་གནས་སྟངས་དེ་ད་ལྟ་ཡག་རེད་ཟེར་བཤད་ཐུབ་ཀྱི་མ་རེད། སྡུག་པ་རེད་ཟེར་བཤད་ཐུབ་ཀྱི་མ་རེད། ད་ལྟ་ཕར་ཡིན་པ་ཡིན་ན་ཡང་ད་ལྟ་བ་ལ་ཅིག་ཡག་པོ་ཅིག་བྱེད་མ་ཐུབ་པ་ཡིན་ན་མགོ་རྟིང་སློག་སྲིད་ཀྱི་རེད། ད་ཁོ་དམངས་གཙོ་གཞུང་ཅིག་ཡིན་པ་ཡིན་ན་ཁོ་དངོས་གནས་དྲང་གནས་མགོ་ལ་བསྡད་མཁན་དེ་ཡག་པོ་ཅིག་མ་བྱས་པ་ཡིན་ན་ཡང་བསྐྱར་མགོ་རྟིང་སློག་གི་རེད་ད། ཡིན་ན་ཡང་ལོག་ཡ་ཅི་ཡང་མེད་འགྱོ་དེ་ང་ཚོ་བོད་པ་ཆགས་རེད་ད། དམངས་གཙོ་ཡིན་ལབ་དགོས་རེད་ད། ཡིན་ན་ང་ཚོ་གིས་ད་དངོས་གནས་དྲང་གནས་ད་སྤྱི་ལོ་1970་དེ་བར་འདི་ན་དངོས་གནས་དམངས་གཙོ་བོད་པ་ཟེར་མཁན་དེ་དམངས་གཙོ་འགོ་བཙུགས་ས་རེད་ལབ་དགོས་རེད། ཡིན་ན་ཡང་གཞུང་མགོ་རྟིང་སློག་ཡ་གི་ཐོག་ལ་ལས་ཀ་བྱེད་མཁན་ཚང་མ་ག་ཟ་མཁན་ལོ་གཅིག་གིས་ཟ་ཟ་ཟ་བཏུང་བཏུང་བཏུང་བེད་སྤྱོད་གཏོང་མཁན་གཏོང་ག་རེ་བྱེད་བྱེད་པ་དེ་དངོས་གནས་དྲང་གནས་ཅིག་ད་སྤྱི་ཚོགས་རྙིང་པའི་དུས་ཚོད་ནང་བཞིན་ད་ག་རང་བྱེད་ཡོད་རེད་ད། ཡིན་ན་གཞུང་འདི་ཡར་རྒྱས་འགྲོ་ཡོད་རེད་ཟེར་ཏེ་ལབ་པ་ཡིན་ན་གཞུང་འདི་ཡར་རྒྱས་རྩ་བ་ནས་འགྲོ་ཡོད་མ་རེད་ད། ང་ཚོ་བཙན་བྱོལ་གཞུང་འདི་ཡར་རྒྱས་ཞེ་པོ་འགྲོ་ཡོད་རེད་བཤད་ཁ་བྱེད་དགོས་རེད་མ་གཏོགས་ང་ཚོ་མི་གཞན་དག་ལ་མེད་འཇོག་གི་བཙན་བྱོལ་གཞུང་ཚོ་རེད་ཞེ་པོ་བྱས་རེད་དཔེ་ད་ཁོང་ཚོས་ཀྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོ་དཔེ་ད་ཞེ་པོ་བྱས་རེད་ཟེར་དགོས་རེད་དེ། དངོས་གནས་མཐའ་དོན་དྲང་པོ་དྲང་བཞག་བཤད་པ་ཡིན་ན་ང་ཚོ་ཡར་རྒྱས་འགྲོ་རེད་རྩ་བ་ནས་འགྲོ་ཡོད་མ་རེད། འཛམ་གླིང་རྒྱལ་ཁབ་མང་པོ་ཅིག་གི་ཚེ་རོགས་རྐྱང་བྱེད་བཞག་རྒྱུ་དང་སོ་སོ་བོད་པ་དེ་ཚོ་གིས་སྡུག་དཀའ་ལས་རྒྱབ་བཞག་རྒྱུ་འདི་ཚོ་ལ་ཕར་སང་ཉིན་བཏང་པ་ཡིན་ན། ང་ཚོ་བོད་པ་དེ་སྤྱི་ཚོགས་དེ་ཡར་རྒྱས་ཞེ་པོ་འགྲོ་དགོས་ཡ་ཅིག་དང་དངོས་གནས་དྲང་གནས་ཅིག་ཚེ་ཕར་དེ་ག་རེ་ཡིན་པ་ནས་རྒྱལ་ཁབ་དང་རྒྱལ་ཁབ་ཐོག་ནས་འབྲེལ་བ་བྱེད་ཡ་དང་ག་རེ་གི་ཐོག་མཐུན་རྐྱེན་ཆ་རྐྱེན་གི་ཐོག་ལ་མང་པོ་ཞེ་པོ་བྱུང་ཡོད་རེད། གོ་སྐབས་ཡང་མང་པོ་རག་ཡོད་རེད། ལྷག་པར་དུ་ཅིག་དངོས་གནས་རྒྱ་གུང་ཁྲན་པ་ག་རེ་བྱ་ཡིན་ན་འདྲ་གང་བྱེད་མི་བྱེད་ད་ཅིག་ག་རེ་ཟེར་དགོས་རེད། ད་ཅིག་འཛུགས་སྐྲུན་བྱེད་ཡ་གི་ཐོག་ལ་གོ་སྐབས་མང་པོ་རག་ཡོད་རེད། ཡིན་ན་ཡང་གོ་སྐབས་དེ་ཤོར་ནས་མཐའ་མའི་མཐའ་གཞུག་པ་རེད་ད། ཆོས་སྲིད་གཉིས་ཀྱི་འགན་དེ་བློ་བཟང་སེང་གེ་ལ་མ་སྤྲད་ཀྱི་སྔ་རོལ་དུ། བཙན་བྱོལ་སྒྲིག་འཛུགས་ཟེར་མཁན་དེ་ལ་ད་བུ་ལོན་བསྐུར་རིན་དེ་ག་ཆགས། ཨ་ནི་ཅི། ད་ཕ་མེས་ཀྱི་ཤུལ་བཞག་ཟེར་ན་འདྲ་གང་ཅི་མི་ཅི་དེ་འདྲའི་འདྲ་པོ་ཅིག་ད་དངོས་གནས་དྲང་ང་ཚོ་ངོ་མ་ཡིན་ན་མི་ཚང་ཁ་ཤས་ཅིག་གིས་ད་བུ་དེ་གི་ལས་ཀ་སྡུག་ཅག་བྱས་ཏེ་ཕ་མེས་ཤུལ་བཞག་དེ་ཚོ་བཙོང་བཞག་ཅིག་ད་དེ་མ་བཙོང་ན་ནི་ཅི་གང་ཅི་ཡོད་མ་རེད། མི་ཚང་དེ་ལ་ཟ་ཡ་འཐུང་ཡ་ག་གེ་ཡོད་མ་རེད་ད། འོ་དེ་ནང་བཞིན་ཕ་མེས་ཤུལ་བཞག་དེ་ཚོ་ས་ཆ་དང་ཁང་པ་དེ་ཚོ་ཚང་མ་དེ་ཕང་ཚོང་བརྒྱབ་སྟེ་དེ་འདྲ་རྒྱབ་དགོས་ཡ་དེ་འདྲ་ཆགས་རེད་ད། ད་འདི་ནི་ཅིག་ད་སྲིད་སྐྱོང་ད་ཆོས་སྲིད་གཉིས་ཀྱི་འགན་དེ་རྩིས་མ་སྤྲད་སྔ་རོལ་དུ་ལ་ང་ཚོ་བཙན་བྱོལ་སྒྲིག་འཛུགས་དེ་ག་འདྲ་ཆགས་ཡོད་རེད་ཟེར་ཏེ་ལབ་པ་ཡིན་ན། ད་ཕྱོགས་གཅིག་ལ་བལྟས་པ་ཡིན་ན་དངོས་གནས་ནས་ཅིག་འདྲ་ཆགས་པོ་སྙིང་རྗེ་པོ་འདྲ་ང་རང་ཚོ་བོད་པ་དེ་ཚོ་གིས་ད་ཅིག་ག་རེ་ཟེར་དགོས་ད། ཡིད་ཆེས་དང་དད་པ་དང་། ཨ་ནི་ཅིག་ག་རེ་ཟེར་དགོས་ད། ཨ་ནི་ཅིག་རྨོངས་དད་ཀྱི་སྟོབས་ཀྱིས་ལ་བལྟས་པ་ཞིག་ཞེ་པོ་ཅིག་ཡོད་ཞེ་པོ་ཅིག་བྱེད་ཡ་ཞེ་པོ་ལྟ་ཡ་རེད་ཟེར་ཏེ་ཅིག་བཤད་བསྡད་མ་གཏོགས་དོན་འདི་མ་གི་ཐོག་ལ་ང་ཚོ་མ་སོང་ན་ད་ཅིག་ཁོང་སྟོང་ར་ཆགས་སྟོང་པ་རེད། ནང་ལོགས་སྟོང་པ་ར་ཆགས་བསྡད་རོགས་ད། ཕྱི་ལོགས་ལ་རྫིག་པོ་འདྲ་ཆགས་པོ་ཅིག་བྱས་པ་ལ་ནང་ལོགས་སྟོང་པ་ཆགས་བསྡད་རོགས། འོ་འདི་ནི་འདི་རེད་ད། འདི་ཆགས་ཚར་རེད། ད་འདིའི་གཞུག་གུ་ལ་ད་སྲིད་སྐྱོང་ཆོས་སྲིད་གཉིས་ཀྱི་འགན་དེ་བློ་བཟང་སེང་གེ་ལ་རྩིས་སྤྲད་ནས་ད་དེ་ཨོ་ཙི་རེད་ཀྱི་གཞུང་འདི་པས་དེ་མ་རྩ་ལ་ཏོག་ཙམ་ཡོད་འཇོག་འདྲ་པོ་ཅིག་ག་ས་གང་ལོང་ལ་འགྲོ་སོང་ལ་ཏོག་ཙམ་གཏོང་ཡ་ཡོད་འཇོག་འདྲ་པོ་ཅིག་ད་ཚང་མ་ག་ཡང་སྦྲུལ་ལ་མ་སོང་ན་ཅིག་མགོ་གང་ཆུ་ལུག་ཁྲོད་ལ་མགོ་ཡ་ཏོག་ཙམ་བཀྱག་ཡ་ཅིག་ད་ཚུ་བོད་པ་ཚང་མ་ག་ཡང་ཅིག་ཡིན་མདོག་མདོག་རེད་ཤག་ཅིག་དངོས་གནས་དྲན་དེ་བྱེད་ཀ་བྱེད་དགོས་རེད་ད། ཡིན་ན་ད་ལྟ་གཉེན་པོ་དེ་ག་འདྲ་ཆགས་རེད་ཟེར་ན། ང་ཚོ་གི་དམངས་གཙོ་གཞུང་དེ་ཡང་དག་པ་ཅིག་ཡག་པོ་ཅིག་གི་ཐོག་ནས་ལམ་ལུགས་ཡག་པོ་ཅིག་ཐོག་ནས་འགྲོ་མ་ཐུབ་པ་ཡིན་ཙང་ག་རེ་ཟེར་ན། མི་མང་ལ་ཡིན་པ་ཡིན་ན་ལ་ཅིག་ག་རེ་ཟེར་དགོས་རེད། ད་ཅིག་རྨོངས་དད་འདི་གི་ཐོག་ཅིག་རྨོངས་གཉིད་ལས་སད་མ་ཐུབ་པ་ཅིག་སྤྱི་ཚོགས་དུ་འགྱུར་བཅོས་ཐེབས་ཐུབ་མ་རེད་ད། ད་ལྟ་ཡིན་པ་ཡིན་ན་གཞུང་བཀའ་ཤག་བརྩིས་པའི་བཀའ་བློན་གྱི་འདི་ནས་མ་དང་མང་པོ་ཅིག་གཞུང་གི་གཞུང་འབྲེལ་ད་གི་གཞུང་འབྲེལ་གྱི་ལས་བྱེད་པ་ཡིན་ད་པ་ཡིན་ད་ག་བ་ཡིན་ན་ས་ཆ་ས་གནས་ག་དུ་མཉམ་འབྲེལ་ཡིན་པ་ཡིན་ན་ད་གང་ཅི་མི་ཅི་ཚོགས་པ་ག་བ་ལ་ཡིན་པ་ཡིན་ན་ད་ཅིག་སྤྱི་ཚོགས་དུ་ག་དུས་ཡིན་པ་ཡིན་ན་སྐུ་བདེ་སོང་སྐུ་བདེ་སོང་མ་ཟེར་ཡོད་མ་རེད་ད། འདི་ལས་ཕར་འགྲོ་སོང་ཅི་ཡང་གཏོང་མ་དགོས། འདིའི་ཐོག་ནས་ཟེར་པེ་ཤ་ཚད་ལེན་ཡ་ཡོད་རྒྱུ་ཅིག་རོགས་ཅི་ཡང་ཡོད་མ་རེད། དངོས་གནས་རེད་ད། ངས་དཔེ་བསྡུས་བསྡུས་ཅིག་བྱ་བ་ད་ད་ལྟ་ང་ཚོ་བོད་གཞུང་ཟློས་གར་ཚོགས་པ་དེ་ལ་པེ་ཤ་ག་ཚད་འགྲོ་གཞུང་གི་དངོས་གནས་རེད་ལོ་རེ་ལ་པེ་ཤ་འགྲོ་སོང་ག་ཚད་བཏང་དགོས་འདུག་ད། ནས་གཞུང་བོད་གཞུང་ཟློས་གར་ཚོགས་པ་འདྲ་བ་ཅིག་དཔེ་བཞག་ཡོད་པ་ཡིན་ན་འཛམ་བུ་གླིང་རྒྱལ་ཁབ་མང་པོ་ཅིག་ནང་ཟློས་གར་འཁྲབ་ག་འགྲོ་དགོས་རེད། པེ་ཤ་བསྡུ་དགོས་རེད། ད་པེ་ཤ་ལེན་དགོས་རེད། བོད་གཞུང་ཟློས་གར་ཚོགས་པ་གཅིག་པུ་མ་རེད། ད་བོད་གཞུང་གི་ཚོགས་པ་འདི་དང་འབྲེལ་བའི་གི་ཟློས་གར་ཚོགས་པ་ཕལ་ཆེར་ད་ཁག་ག་ཚོད་འདུག་ད། འདི་ཚོ་ཚང་མ་ག་ལ་དཔེ་དེ་གཞུང་གི་མིང་ཐོག་ནས་འགྲོ་གི་རེད། ད་གཞུང་གི་མིང་གི་མིང་ཐོག་ནས་ཁྱེད་ཀྱི་ཤོག་གུ་ཡིན་ན་ཕར་སྐྱེལ་ཚད་ཕར་སྐྱེལ་ཡག་གི་ཐོག་ལ་གང་ཅི་མི་ཉུང་འགྲོ་སོང་གང་ཉུང་ཉུང་གང་ཐུབ་ཅི་ཐུབ་ཀྱི་ཐོག་ལ་འགྲོ་གི་རེད། ཡིན་ན་ཡང་། མཐའ་མའི་མཐའ་གཞུག་གི་ཐོག་ལ་ད་ང་ཚོ་གི་དོན་དུ་ང་ཚོ་ལོ་དེ་འདྲ་གཅིག་གི་ཐོག་ལ་དཔེར་ན་ཆ་བཞག་པ་ན་ང་ཚོ་བལ་ཡུལ་གྱི་ཟློས་གར་ཚོགས་པ་གི་ཐོག་ནས་ལོ་གཅིག་ལ་པེ་ཤ་སོང་དེ་འདྲ་གཅིག་སོང་སོང་ བྱུང་བ་དེ་འདྲ་ཅིག་བྱུང་སོང་ཟེར་བསྟན་ཡ་ཡོད་མ་རེད་ད། དེ་དང་མཚུངས་པའི་གི་ད་བོད་གཞུང་ཟློས་གར་ཚོགས་པ་འདྲ་བོ་ཆ་བཞག་པ་ཡིན་ན། ད་དཔལ་འབྱོར་བསྡུ་རུབ་ཀྱི་ཐོག་ལ་འགྲོ་སྐོར་འཛམ་བུ་གླིང་ག་ས་ག་ལོགས་ལ་ཅིག་དངོས་གནས་དྲང་གནས་འོ་ད་སང་ཉིན་ཕ་གི་ཆང་ས་ཅིག་རེད་ཤག་གཞིས་ཀྱི་ཁྲ་ཁ་བོ་རེད། རྡ་རམ་ས་དེ་པ་ཡིན་ཡང་ལ་དངོས་གནས་དྲང་གནས་ཅིག་དེ་འདྲ་ཅིག་རེད་ཤག་ཟེར་ན་འགྲོ་གི་རེད། ད་འགྲོ་གི་ཡོད་པ་བརྒྱ་ཆ་100་ཐམ་པ་རེད་ད། ཡིན་ན་པེ་ཤག་དེ་ཚེ་བོད་གཞུང་སླེབས་དགོས་རེད་ཟེར་ན། སླེབས་དགོས་མ་རེད་ད། མར་ལེན་ཡག་དེ་གླ་ཆ་དེ་ཟླ་བ་ཟླ་བ་གླ་ཆ་དེ་ལེན་དགོས་ཡོད་རེད་ད། ཉི་མ་གཅིག་ལ་མ་བྱས། ཟླ་བ་གཅིག་ལ་མ་བྱས། ལོ་གཅིག་ལ་མ་བྱས་ལེན་དགོས་རེད་ད། ཡིན་ན་དངོས་གནས་བྱས་པ་ཡིན་ན། ད་འདིའི་ནང་ལ་ཚོགས་པ་དེ་བཙུགས་ཚར་ཞིག་ཚོགས་པ་འདི་གི་པེ་ཤག་དེ་ཡག་དེ་དངོས་གནས་རེད། ད་བྱུང་ན་འདྲ་མ་བྱུང་ན་བྱུང་ར་ན་བྱུང་ཚོགས་པ་དེ་བྱུང་ར་ན་ར། ཨ་ནི་ཁེ་བཟང་རག་ན་ཡར་ཕུལ་དགོས་འདྲ་བོ་བྱོས་ར། ད་བོད་གཞུང་ལ་ད་ལོ་གཅིག་ལ་ང་ཚོ་འདི་ད་ཨ་རི་ལ་འགྲོ་ཡོ་རོབ་ལ་འགྲོ་དེ་འདྲ་དེ་འདྲ་གཅིག་གི་ཐོག་པེ་ཤག་དེ་འདྲ་ཟེར་བྱུང་སོང་ཟེར། ཟློས་གར་ཚོགས་པ་གི་བྱས་ན་ཨ་ནི་ད་ལྟ་ཉོ་ཆ་རྒྱག་དགོས་དེ་འདྲ་འགྲོ་སོང་དེ་འདྲ་འགྲོ་སོང་ཟེར། དེའི་ལྷག་མ་དེ་འདྲ་ཅིག་ཡོད། འདི་ཡར་དེ་དངོས་གནས་བོད་གཞུང་གི་རྩིས་ཁྲ་སྐོར་ལ་ཡར་བསྐུར་རོགས་བྱེད་ཟེར་གྱི་སྒུག་རོགས་ད། རྩ་བ་ཉིད་ནས་ཡོད་མ་རེད་ད། ག་དུས་ཡིན་ན་མི་འདུག་སྐུ་བདེ་སོང་ཁ་ཆག་སོང་སྣ་རེ་སོང་མ་ད་ནམ་མེད་པ་བོད་གཞུང་ཟློས་གར་ཚོགས་པ་ཡིག་བརྗོད་ནས་པེ་ཤག་དེ་འདྲ་བྱུང་སོང་གོ་ཨ་ཉོ་ད། འོ་དེ་འདྲ་ཅིག་རེད་ད། ད་དེ་དང་མཚུངས་པའི་གི་ས་ཆ་ས་གནས་ཁག་གི་ཐོག་ལ་མཉམ་འབྲེལ་དེ་ཚོ་ཚང་མ་ག་མཉམ་འབྲེལ་བྱོས་རོགས་ད་ཅིག་ད་མཉམ་འབྲེལ་ཟེར་ན་གཞུང་གི་ཐོག་ནས་མ་ཅིག་ཡོད་རོགས་ད། འདི་ཚོ་ཚང་མ་ག་ལ་དངོས་གནས་དྲང་གནས་བྱས་ན་ས་རིན་སྤྲད་གི་མ་རེད་ལ་ག་གེ་སྤྲད་མ་ད་ཅིག་ད་ཁྲལ་སུ་རུ་ཅིག་སྟེ་ཆུང་ཆུང་ཅིག་ད་རྒྱ་གར་གཞུང་ལ་ཡིན་ན་ཁོ་རང་ཚོ་ས་རིན་ཅིག་ཁྲལ་ཆུང་ཆུང་ཅིག་མ་སྤྲད་གི་མ་རེད། ཁང་པ་ཁང་གླ་སྤྲད་གི་མ་རེད། ད་གློག་རིན་ད་གློག་རིན་ཆུ་རིན་དུ་ཅིག་སྤྲད་དགོས་ཅིག་རོགས་ད། དངོས་གནས་རེད་དེ་འདྲ་རེད་ད། བེད་སྤྱོད་ག་ཚད་གཏོང་སྟངས་རེད་ད། ཡིན་ན་ཡང་ལོ་རྟག་པ་རེ་ཞིག་ལ་ཁོ་ཅིག་དངོས་གནས་དྲང་གནས་ད། སྐུ་བདེ་སོང་མ་གཏོགས་དངོས་གནས་ཁེ་བཟང་ཅི་ཡང་མི་འདུག་ད་ལྟ་བ་ལ་སྐུ་ཞིག་དུ་མི་ཚོ་ང་ཚོ་གི་ལུང་པ་འདི་ནང་ལ་ས་ཆ་འདི་ནང་ལ་ཆུ་ཁྲིད་རོགས་གྱིས་གློག་ཁྲིད་རོགས་གྱིས་ཅི་ཅི་དངོས་གནས་བྱས་ན་ས་གནས་འདི་གི་མཉམ་འབྲེལ་འདི་གི་པེ་ཤག་འདི་ཡར་ཅིག་བསྡུ་རོགས་གྱིས། དངོས་གནས་རེད་མི་མང་འདི་ཚོ་ཚང་མ་ག་དཀའ་ངལ་འཕྲད་ནས་འདི་ཚོ་ཚང་མ་ཅིག་ས་ཆ་ས་གནས་འདི་ཚོ་ལ་ད་ཅིག་གཞིས་ཆགས་སོ་སོ་སོ་ནང་ལ་ཅིག་འཛུགས་སྐྲུན་བྱེད་ཡག་གི་ཐོག་ལ་འགྲོ་སོང་གཏོང་ལས་ཀ་བྱས་ཨ་ནི་ཅིག་འདི་ལྷག་མ་བྱུང་བ་ཡིན་ན་གཞུང་རྩིས་ཁྲ་ནས་ཡར་དེ་འཁུར་ཡག་དེ་དེ་འདྲ་བྱས་ཡོད་རེད་ད། ཅི་ཡ་ཡོད་མ་རེད། ག་དུས་ཡིན་ན་སྐུ་འདི་བཙོང་ཉོ་རེད་ད། ད་གཞུང་གི་མི་ཐོག་ན་ལོ་གཅིག་ལ་ཊ་ཊར་10་ཉོས་ཡིན། མོ་ཊ་དགུ་ཉོས་ཤག་ཡིན། ཅི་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 ཉོས་ཡིན། ཊག་ཉོས་ཤག་ཡིན། གཉིས་གཉིས་གཉིས་ཉོས་ཡིན། ས་དོང་སྤྲད་དེ་དངོས་གནས་རེད་སྔོན་མ་ཟམ་གདོང་རིན་པོ་ཆེ་སྐོར་ལ་ས་དོང་ག་ཚོད་སྤྲད་ཀ་རོག་དེ་འདྲ་འདི་འགྲོ་སོང་བཏང་ཡོད་རེད་ད། ཕར་འགྲོ་སོང་བཏང་ཡོད་རེད་ད། ཡིན་ན་འདི་ལས་དཔག་པའི་གི་དངོས་གནས་རེད་ཡང་ཅིག་མི་མང་དེ་ཚོས་དཀའ་ལས་རྒྱག་སྟངས་དང་མཉམ་འབྲེལ་གྱི་ལས་ཀ་བྱེད་སྟངས་ཚང་མ་ག་གི་ཐོག་ལ་འདིར་གཞུང་འདི་ཡ་དེ་ཅིག་ཡར་རྒྱས་གཏོང་ཡག་གི་ཐོག་ལ་རྣམ་པ་ཅིག་སྟོན་ཡོད་རེད་ཟེར་རྩ་བ་ཉིད་ནས་ཡོད་མ་རེད་ད། ག་དུས་ཡིན་ན་ལབ་སོང་ད། གོ་འགྲོ་ན་ཁ་ཆག་སོང་སྣ་རེད་སོང་། དངོས་གནས་དྲང་གནས་ང་ཚོ་ས་གནས་འདི་ལ་ཁང་པ་ལོག་གི་འདུག་ཨ་ནི་ཅི་ཅི་ཡི་ཅི་བྱེད་ཀྱི་འདུག་མཉམ་འབྲེལ་གྱི་ཁང་པ་ཡག་པོ་རེད་གི་མི་འདུག་འདིའི་སྒང་ལ་ཡ་དེ་ཅིག་ལས་ཁུངས་དེ་ཚོ་ཚང་མ་ཁང་པ་གཏོར་བསྡད་དེ་བཞག་ཅི་ཅི་བྱེད་བཞག་ལབ་གོ་རེད་ད། ག་དུས་ནི་བཀྲ་མ་ཤིས་པ་ཁ་ཆག་སྣ་རེ་བྱུང་རྒྱུ་མ་གཏོགས་ང་ཚོ་བཀྲ་ཤིས་པ་ཅིག་ད་བོད་གཞུང་ལས་པེ་ཤག་ཞུ་དགོས་རྩ་བ་ནས་མེད། ད་ནི་ང་རང་ཚོ་གི་རྒྱུ་ནི་པ་ཅིག་ལས་ཀ་བྱེད་ཚོང་ལྟ་ག་ཚོང་རྒྱག་ལས་ཀ་བྱེད་ག་བྱེད་ཚད་ཕར་དེ་གོ་ཏོ་ག་རེ་གི་ཏོ་བྱེད་ཀྱི་རྣམ་གཞག་གི་ཐོག་ལ་བྱས་ནས་དངོས་གནས་རེད། ད་ད་ལྟ་བ་ལ་བོད་གཞུང་གི་རྩིས་ཁྲ་ནང་ལ་ང་ཚོ་པེ་ཤག་དེ་འདྲ་བྱས་བླུག་རོགས་བྱས་ཟེར་གྱི་ཡོད་ར། ད་ཁོ་ཚོ་མེད་ལས་ཀ་བྱེད་མཁན་ཚོ་གླ་ཆ་རག་འདུག་གོ་རེད། ད་གླ་ཆ་དང་གཞུང་ཁོ་རང་ཚོ་ཁོ་རང་ཚོ་བྱུང་མེད་པ་སྤྲད་འདུག་གོ་རེད། ད་ལྟ་འདིའི་འདོད་པ་མ་གོང་བ་བྱས་ད་ལྟ་འདི་གི་གཞུང་གི་ཐོག་ནས་ནས་བྱུང་ད་པེ་ཤག་བྱོས་རོགས་འདི་ཚོ་ཚང་མ་གི་པེ་ཤག་དང་ཚང་མ་གི་སྒེར་སོ་སོ་ས་ནས་རེད། ད་འདི་དང་འདི་མཚུངས་པའི་ད་ང་ཚོ་ལབ་དགོས་ངས་ལབ་སོང་། ཆོས་སྲིད་གཉིས་ཀྱི་འགན་མ་སྤྲད་པའི་ང་ཚོ་དེ་བཀའ་ཟུར་དང་སྤྱི་ཟུར་ཕ་ཟུར་དེ་ཚོ་ཚང་མ་གི་དཔེ་ཆ་བཞག་པ་ན། ད་དེ་བ་ལ་ཡོད་ང་ཚོ་བལ་ཡུལ་དེ་བ་ལ་ཡོད་རེད། འདི་ལ་དེ་བ་ག་ས་ལྷོ་ཕྱོགས་གཞིས་ཆགས་ག་ས་ག་ལོང་ནང་ལ་བཀའ་ཟུར་སྤྱི་ཟུར་མང་པོ་ཡོད། འདི་ཚོ་ཚང་མ་གི་སྒེར་སོ་སོར་ཅིག་ལྟ་ད། གཞུང་ལས་ཁོ་ཚོ་སྟོབས་ཆེ་ཆགས་དེར་ད། ཡིན་ན་ཡང་མཐའ་མའི་ཐག་གཅོད་གཞུང་ག་འདྲ་ཆགས་རེད་ཟེར་ན་སྤྲང་པོ་སྤྲང་རྐྱང་ཆགས་རེད་ད། བཀའ་ཟུར་འདི་གི་ཐོག་ལ་དངོས་གནས་དྲང་གནས་གཞུང་འདི་ཡར་རྒྱས་གཏོང་རེད་ཟེར་བྱས་ལས་ཁུངས་ཡིན་གཅིག་གསར་བ་རྒྱག་རེད་ཟེར་གྱི་དང་དངོས་གནས་དྲང་གནས་གཅིག་ལས་ཁུངས་འདི་ནང་ལ་རྐུ་ཇག་གསར་བ་བཙུགས་རེད་ཟེར་བཤད་ཡ་ཡོད་མ་རེད་ད། རྒྱ་ལྗོངས་ལོ་རྒྱུས་ག་གེ་ཡོད་མ་རེད་ད། དེ་འདྲའི་གཅིག་གི་ཐོག་ནས་ང་ཚོ་སྤྱི་ཚོགས་འདི་ག་འདྲ་སེ་ཆགས་རེད་ཟེར་ལབ་པ་ཡིན་ན་རྦད་དེ་དངོས་གནས་དྲང་གནས་རྦད་སྤྱི་ཚོགས་འདི་རུལ་ནས་ད་དངོས་གནས་དྲང་གནས་ང་ཚོ་རྒྱལ་ཁབ་འདྲ་པོ་ཅིག་ཡོང་རྒྱུ་ཅིག་ཡིན་པ་ཡིན་ན་གཞུང་མགོ་རྟིང་སློག་མཁན་དང་ཧ་ཅང་ཅང་100%་ཐམ་པ་རེད་ད། མི་འཇོན་མཁན་ཅིག་ཡིན་པ་ན་ད་ནི་བསོད་ནམས་གུ་རུ་ཟེར་ན་ད་ལྟ་བ་ལན་ཟེར་ན་འདི་ཚོ་གི་ཚོགས་པ་ནང་བཞིན་ཅིག་དོན་ཅིག་དངོས་གནས་གཞུང་ཨ་ལོ་རྒྱག་ཡ་རེད་མ་གཏོགས་བྱེད་ཡ་སྐོར་ཡོད་མ་རེད་ད་དེ། ད་བོད་གཞུང་སྨན་བཙོང་ཁང་གི་སྨན་བཙོང་དགོས་ཟེར་གོ་རེད། སྨན་གྱི་ཕར་བཙོང་གི་དུས་ཚོད་དང་སྨན་གྱི་ཐོག་ལ་ལོ་གཅིག་ལ་པེ་ཤག་ག་ཚོད་ཚད་བྱུང་དགོས་རེད། ཕར་ག་ཚོད་འགྲོ་དགོས་རེད་ད། ཕར་ས་ཡ་ས་ཡ་རེད་དོ་ད། ད་ཚུར་ག་ཚོད་ལེན་དགོས་རེད། ང་ཚོ་བོད་གཞུང་སྨན་རྩིས་ཁང་གི་བརྒྱུད་ནས་པེ་ཤག་དེ་ག་ཚོད་ཅིག་ཡོད། འཕྲོད་བསྟེན་སྨན་ཁང་བརྒྱུད་ནས་པེ་ཤག་ཚུར་ཡོང་རྒྱུ་དེ་འདྲ་ཅིག་ཡོད། ཕར་སོང་དེ་འདྲ་ཅིག་འགྲོ་སོང་ཟེར་ཡ་གི་ཐོག་ལ་འདུག་ཡ་ད། ཚུར་ཡོང་པོ་ང་ད་ལྟ་མེད་པ་བྱུང་སོང་ཁ་སྟབས་ཀྱི་ལྷག་ཟིན་ཡོད་དེ་ཨ་མཆོག་འདི་ཁོ་མ་གོ་སོང་། ཡོད་མ་རེད་ད། གཞུང་གི་རྩིས་ཁྲ་ག་ཚོད་ནང་ནོར་སྲིད་བཀའ་བློན་དང་ཕྱི་སྲིད་བཀའ་བློན་དང་འཕྲོད་བསྟེན་བཀའ་བློན་དང་ཤེས་རིག་བཀའ་བློན་དང་བདེ་སྲུང་བཀའ་བློན་དང་མང་པོ་ཅིག་མ་ཀློག་དེ། ས་ཡ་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 དངོས་གནས་རེད་མ་རྒྱག་ཡ་མ་གཏོགས། ཡ་གཞུང་ལ་ཡ་ད་དེ་འདྲ་གཅིག་གི་ཐོག་ནས་པེ་ཤ་དེ་འདྲ་གཅིག་སླེབས་ཡ་འདུག་ད་འདི་དངོས་གནས་རེད་ནས་དེ་སླེབས་ཡ་སུ་ཡོད་མ་རེད་ད། ད་ག་དུས་ཡིན་ན་རོགས་དངུལ་འདི་རེད། ད་ཡོང་རྒྱུ་ཡོང་ཡ་ཡོང་རྒྱུ་དེ་རོགས་དངུལ་འདི་རེད་ད། ད་རོགས་དངུལ་འདི་ཆད་རོགས། ད་དེ་ནས་དངོས་གནས་རེད་ངོ་མི་ཤེས་དགའ་མི་ཤེས། དེ་འདྲ་ཆགས་རོགས་ད། རོགས་དངུལ་ཆད་འགྲོ་དུས་ད་ཞེ་མ་ལྟ་ལོང་དེ་འདྲ་ཆད་ཡོད་མ་རེད་ད། ད་སོ་ཊ་བཙོང་མཁན་དེ་ཚོ་ལ་བུ་ལོན་ཅིག་ཡ་ཅིག་བུ་ལོན་དེ་ལ་བརྒྱ་ཆ་ཟེར་མི་རག་དེ་འདྲ་འདྲ་བོ་ཆགས། ང་ཁ་ཆག་སོང་སྣ་རིད་སོང་ཟེར་དེ་འདྲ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 ་པ་ས་ད་དངོས་གནས་འདྲ་གཞུང་གི་པེ་ཤ་དེ་འདྲ་དེ་འདྲ་མང་པོ་ཆག་ཡ་རེད་ད། ངས་ཧ་གོ་གི་ཡོད་ད། སོ་ཊ་བཙོང་མཁན་མི་ཚང་མང་པོ་ཅིག་ལ་པེ་ཤ་ཚད་མ་རག་དེ་འདྲ་མང་པོ་ཆག་ཡ་རེད། དེ་ནང་མཚུངས་པའི་པེ་ཤ་དེ་འདྲ་ཅིག་གི་ཐོག་ནས་པེ་ཤ་དེ་འདྲ་ཅིག་ང་ཚོ་གི་པེ་ཤ་ས་ཆ་དེ་འདྲ་ཅིག་ཉོ་ཅིག་ཅ་ལག་དེ་འདྲ་ཅིག་ཉོ་དུས་སྒོ་དམ་ནང་བླུགས་ཤག་ཟེར་རྫུན་མ་རྫུན་རྐྱང་བཤད་ཅིག་ད་མཐའ་མའི་ད་ཞུ་བོད་རིགས་ཁོ་ཚོ་བསྟན་ཡ་མེད་ཆགས་དུས་སྒོ་དམ་མི་འདྲ་རྒྱབ། ད་འདི་ནང་ང་ཚོ་ཀ་རོག་དེ་འདྲ་ཅིག་ཡོད་དེ་འདྲ་གྱོང་གུད་ཕོག་སོང་ལབ། ད། གང་ཅི་མི་འཇོན་གཞུང་མགོ་སྐོར་བཏང་ཡ་ད། ཡང་ཡོང་རྒྱུ་ལ་གཞུང་ལ་ཚེ་ཚེ་ཁྲི་རུ་ཅིག་སྐུ་ཅིག་དུ་མི་ཚོ་ང་ཚོ་ལ་ཡ་དུ་རོགས་རམ་བྱེད་རོགས་བྱེད་ལ་སྐོར་ད། རེད་མ་རེད་ད་སྐད་ཆ་དྲང་པོ་བཤད་ད་ད་ངས་སྐད་ཆ་འདི་ག་རྒྱབ་ལྗོངས་འདུག་མི་འདུག་ད་ད་ད། འོ་དེ་འདྲ་ཅིག་རེད་ད་ང་ཚོ་གཉིས་སྟོང་དེ། གལ་སྲིད་རྒྱལ་ཁབ་ཡོང་རྒྱུ་ཅིག་ན་ང་ཚོ་ཡིན་པ་ན་ཨ་ལོ་རྒྱག་གི་ད་བརྒྱ་ཆ་100་རེད། ད་མཉམ་འབྲེལ་འདྲ་པོ་ཅིག་ཆ་བཞག་པ་ཡིན་ན་འདྲ་གང་ཅི་མི་ཅི་ས་གནས་ས་ཐོག་གི་ཐོག་ལ་འདི་ཚོ་སྒེར་སོ་སོ་གི་ད་ཅིག་གཞུང་གི་ལས་བྱེད་པ་ཡོང་རྒྱུ་དེ་ཚོ་ཚང་མ་སྒེར་སོ་སོ་གི་ཁང་པ་དང་ཅིག་ག་རེ་ཡིན་པ་ནི་ཅིག་ལྟ་དེ་ད། དངོས་གནས་དྲང་གནས། ཁྲ་སི་སི་འོད་སྤོང་པོ་པ་ཆེ་ནི་དངོས་གནས་དྲང་གནས་པ་ཆེ་ནི། ནང་ལ་སྤུ་གུ་དང་བཟའ་ཚང་ཁ་བརྟན་པོ་ཅིག་མེད་པ་ཡིན་ན་དཔེ་དེ་ནང་ལ་མི་གཅིག་མི་ཞིག་མེད་པ་ཡིན་ན་ཁང་པ་དཔེ་དེ་སྟོང་ཚ་གསུམ་བཞི་རྒྱབ་སྟོང་པ་ནང་ལ་མི་སུ་གཅིག་འདི་ཡིན་མ་རེད་དཔེ་ཁྲ་ཏི་གུ་ཏི་བཟོ་དེ་བཞག་བཞག་ད། འོ་དེ་འདྲ་འདྲ་བོ་ཆགས་དེར་ད། བེད་སྤྱོད་ཡོད་མ་རེད་ད། འོ་དེ་འདྲ་འདྲ་བའི་གནས་སྟངས་ཅིག་རེད་ད། ད་ལྟ་འདི་ང་ད་ང་ཚོ་འདི་བལ་ཡུལ་གནས་སྟངས་འདི་གི་ཐོག་ནས་མར་འཕྲོས་ནས་དེ་འདྲ་འདྲ་བའི་ང་ཚོ་བོད་པ་གི་བྱེད་སྟངས་འདི་ལ། བལ་ཡུལ་བྱེད་སྟངས་འདི་ལས་ང་ཚོ་བོད་པ་བྱེད་སྟངས་སྡུག་ཨ་རེད་ཟེར་གི་རྒྱུ་མཚན་འདི་རེད་ད། བལ་ཡུལ་ལ་དེ་ག་རང་འགྲོ་གི་རེད་ད་དངོས་གནས་རེད། ཨ་ནི་སྒེར་སོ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 ་ནས་ཟ་འདི་ཚོ་ཚང་མ་གི་དངོས་གནས་ག་སྒོར་མོ་11་ན་ཨ་རག་བཏགས་རྗེས་དངོས་གནས་རེད་གཞུང་གི་གླ་ཆ་དེ་སྤྲད་དགོས་རེད་ཡོང་རྒྱུ་འོ་ལ་དེ་ཁོ་ཚོ་གི་ཟུར་ལ་བ་ཟ་ས་རེད་ད་དེ་འདྲ་ཅིག་བྱས་ནས་དངོས་གནས་གཞུང་ལ་ས་གནས་མི་མང་ལ་ས་གནས་གཏོང་ཅིག་དངོས་གནས་རེད་ཅིག་སྤྱི་ཚོགས་ཡར་རྒྱས་གཏོང་ཅིག་སྤྱི་ཚོགས་བསྒྱུར་བཅོས་གཏོང་ཅིག་སྤྱི་ཚོགས་འགྱུར་ལྡོག་གཏོང་ཡག་གི་ཐོག་ས་གནས་གཏོང་དགོས་མ་རེད། ཟ་ཆི་འདུག་གོང་དུ་ཆི་ལེན་གོང་ལ་བྱེད་རོགས་ཅོ། འོ་འདི་ང་ཚོ་བོད་པ་འདི་ག་རང་རེད། བོད་པ་ང་ཚོ་འདི་ལས་སྡུག་པ་རེད་མ་གཏོགས་བོད་པ་འདི་ལས་ཡག་རེད་ཟེར་རྩ་བ་ཉིད་ནས་ཁ་ནས་ལས་རྒྱུ་འབྲས་དང་དགེ་སྡིག་སྤང་བླང་སྙིང་རྗེ་དང་བྱང་ཆུབ་སེམས་སྐོར་ཤེས་ཀྱི་རེད་ད། ཡིན་ན་ཡང་ཁ་ཤས་ཆུ་ཡི་ལྦུ་བ་ལ་ལས་གསེར་གྱི་ཐིགས་པ་ཟེར་འདི་རེད་ད། ཁ་ནས་མ་ཉོ་དང་ལག་པ་གིས་ལྟ་བཞག་ཟེར་ང་ཚོ་བོད་པའི་གཏམ་དཔེ་ཅིག་ཡོད་འོ་འདི་རེད་ད། འོ་འདི་འདྲ་ཅི་ཡིན་ཞུ་འདོད་བྱུང་ཟེར་ད་གཉིས་པ་དེ་ངས་ད་ལྟ་ག་ཚོང་ཉེ་ཆར་སྔོན་ལ་མ་ད་ཅིག་སྤྱི་འཐུས་དགུ་སྒེར་གྱི་གྲོས་ཤག་གི་ཐོག་ལ་ད་ལྟ་ག་ཚོང་འདི་ལ་མ་དེ་ཨ་ནི་དྲི་བ་མེད་ཟེར་ཡིན་ན་ཡང་བསམ་ཚུལ་ཅིག་ཡོད་ལ་སོང་། ད་ལྟ་སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་གྱིས་ད་ཨ་ནི་བཀའ་ཟུར་ད་ལྟ་ག་སོ་རེད་ང་ཚོ་ད་མཁས་དབང་ཟམ་གདོང་རིན་པོ་ཆེ་ལ་གོ་ར་ད་ཁོ་ལ་ཡ་དེ་ཅིག་དངོས་གནས་དྲང་གནས་ཅིག་ད་ཅིག་ག་རེ་ཟེར་དགོས་རེད་ད། ཨ་ནི་ཅིག་གཟེངས་རྟགས་འདྲ་པོ་སྤྲད་ཡ་དང་ཅིག་མཛད་སྒོ་འདྲ་པོ་ཞེ་པོ་ཅིག་གཞུང་གི་དཔལ་འབྱོར་གྱི་ཐོག་ལ་འགྲོ་སོང་བཏང་དེ་འདྲ་བྱེད་ཡ་དེ་དཔེ་དེ་ཨ་ནི་ཅིག་དཔེ་ཁྲིམས་ལ་འགལ་བ་ཆགས་ཀྱི་རེད་ཟེར་ལབ་ཀྱི་ཡོད་རེད་ད། དེ་བདེན་པ་འདྲ་པོ་ཅིག་རེད། དཔེ་ཆ་བཞག་པ་ཡིན་ན། ཁོ་དངོས་གནས་དྲང་གནས་སོ་སོ་རྒྱལ་ཁབ་ལ་ཕན་པ་མི་རིགས་ལ་ཕན་པ་རྩ་དོན་ལ་ཕན་པ་བོད་པ་ཤ་རུས་གདུང་རྒྱུད་གཅིག་པ་སོ་སོ་རྒྱལ་ཁབ་མི་རིགས་ཤ་མི་རིགས་རྡོག་རྩ་གཅིག་སྒྲིལ་ཡག་པོ་ཅིག་བྱས། བོད་གཞུང་འདི་དངོས་གནས་དྲང་གནས་ཧྲ་ཏག་ཏག་ཡག་པོ་ཅིག་བསྟན་དངོས་གནས་དྲང་གནས་ཕྱི་གསལ་ནང་གསལ་དཔེ་དྲང་པོ་དྲང་བཞག་ཨ་ནི་གཅིག་བདེན་པ་བདེན་ཐུག་གི་ཐོག་ལ་དངོས་གནས་དྲང་གནས་དཔེ་མ་འདྲ་བ་ཅིག་བྱུང་། མགོ་བླ་མ་བརྩིས་པའི་གི་ད་འོག་དཔོན་པོ་ཡི་ལས་ཀ་བྱེད་མཁན་ཡིན་པ་འདི་ལ་དངོས་གནས་དྲང་གནས་དཔེ་ལྟ་ལོང་ཡོད་པ་བདེ་ལོང་ཡོད་པ་ག་རེ་ཡིན་ན་བསྟན་ཡ་ཡོད་པ་ཞིག་ཆགས་པ་ཡིན་ན། དངོས་གནས་དྲང་གནས་ད་དེ་ཁོ་ལ་གཟེངས་རྟགས་སྤྲད་ན་འོས་ཤིང་འཚམ་པ་ཆགས་ཀྱི་རེད། ཡིན་ན་ཡང་། ང་ཚོས་འདི་བྱེད་ཡ་དེ་ག་རེ་ཟེར་ཕྱི་ཐང་ཏག་ཏག་ལོག་ཆགས་ཀྱི་རེད་ག་རེ་ཟེར་ན། ང་ཚོ་ལ་དུས་ངན་པ་སྡུག་ཅག་ཞིག་ང་ཚོ་སྔོན་མ་དེ་ང་ཚོ་གི་ད་དེ་ན་པད་མ་བཀའ་ཐང་ནས་ཅིག་ཡོད་ཨ། དགེ་བཤེས་དམག་དཔོན་བྱེད་པའི་དུས། དཔོན་པོ་མི་ངན་ལ་ད་དེ་ཅིག་གོ་གནས་རག་ཡ་དང་ཨ་ནི་ཅིག་གཟེངས་རྟགས་རག་ཡ་དུས་སུ་དེ་འདྲ་ཅིག་འདུག་ཨ་ད་དེ། པད་མ་བཀའ་ཐང་ར་ཅིག་ན་འདུག་ཨ་དེ། ད་དེ་དུས་དེ་ང་ཚོ་བོད་པ་ལ་ཤར་རེད་ད། རྡོ་རིང་ངེད་ཚོ་སྤྱི་ཚོགས་ནང་ལ་བའི་ཐེལ་ཙེ་དགུ་ཙེ་ཚོ་མི་སེར་རྟ་རྒྱག་གི་ལྐོག་ཟ་རུལ་སུངས་ཀྱི་ཕུ་དཀྲུག་མདའ་དཀྲུག་བཏང་། ཕ་རྡོ་རིང་ངེད་ཚོ་བྱེད་མཁན་དེ་ཚོ་ལ་གཟེངས་རྟགས་སྤྲད་དགོས་རེད་དེ་ལ་འོ་ད་ཡིན་ན་ཅིག་དངོས་གནས་རེད་ཞེ་པོ་ཡིན་ཟེར་ཏེ་འོ་ད་ཡིན་ན་དངོས་གནས་རེད་ཅིག་དཔེ་དེ་ཞི་བདེ་གི་དངོས་གནས་རེད་ཞེ་པོ་ང་ཡིན་ཟེར་དཔེ་དེ་དངོས་གནས་རེད་ད་ཞེ་པོ་ཅིག་གི་ཐོག་ལ་སྒེར་གྱི་ཐོག་ལ་འགྲོ་སོང་བཏང་དགོས་རེད་གཞུང་གི་ཐོག་ལ་འགྲོ་སོང་བཏང་དགོས་རེད་ག་རེ་ཡིན་ན་བྱེད་དགོས་རེད་དེ། བདེན་པ་རེད་ད། དཔེ་ཆ་བཞག་པ་ཡིན་ན་ད་ལྟ་ད་ར་ཤི་ཡའི་པུ་ཏིན་དང་། ད་ཨ་རིའི་ཌོ་ནལ་ཁྲམ་ཟེར་ན། ཨ་ནི་རྒྱ་མི་གི་ཞི་ཅིན་ཕིང་ཟེར་འདི་ཚོ་ལ་ཞི་བདེའི་གཟེངས་རྟགས་སྤྲད་དགོས་རེད་ཟེར་ཏེ་ལབ་པ་ཡིན་ན་རྣམ་པ་ཚོ་ཡག་པོ་ཅིག་གཟིགས་ད་ད། ནི་སྤྲད་དགོས་དགོས་ང་ལ་དགོས་ལབ་དགོས་རེད་ད། ང་ཞི་བདེའི་གཟེངས་རྟགས་དགོས་ཀྱི་ཡོད་ཟེར་དཔེ་དེ། ངས་ཞི་བདེ་སྤྲོད་བྱ་ཞེ་པོ་བྱེད་ཀྱི་ཡོད་ཟེར་ལབ་དགོས་རེད། ག་ཚོད་རྒྱ་མི་གིས་ང་ཚོ་སྐྱབས་མགོན་རིན་པོ་ཆེ་ལ་ཡ་དེ་ཞི་བདེ་གཟེངས་ཅིག་གཟེངས་རྟགས་འདྲ་ཅིག་སྤྲད་ས་ག་ཚོད་དེ་ན་གཞས་འཁྲབ་མཁན་དེ་ཚོ་གི་གཟེངས་རྟགས་དེ་དང་ཅིག་འཁྲབ་སྟོན་འཁྲབ་མཁན་དང་ཅིག་སྐད་དང་རོལ་དབྱངས་ཀྱི་ཐོག་ལ་ཅིག་མཛེས་མ་འགྲན་བསྡུར་བྱེད་ཡ་གི་གཟེངས་རྟགས་དེ་ང་ཚོ་སྐྱབས་མགོན་རིན་པོ་ཆེ་སྤྲད་པ་དེ་མ་འོས་པ་རེད། བཤད་རྒྱུ། དེ་འདྲ་བཤད་སོང་ད་ག་ཚོད་སྔོན་མ་དེ་འདྲ་ཅིག་བཤད་རྒྱ་མི་གིས་དེ་འདྲ་འདྲ་བོ་ཅིག་བཤད་དོ་ད། ཡིན་ན་ངས་དེ་སྡུག་ཅག་རེད་ལབ་ལབ་མི་མེད་ད་ཡག་པོ་རེད་ལབ་ལབ་མི་ད། ཡང་འདི་ག་རེ་རེད་ཟེར་ན་ཁོ་རང་ཚོའི་དགོངས་ཚུལ་ཅིག་རེད་བསམ་ཚུལ་ཅིག་རེད་བསམ་བློ་གཏོང་ཡ་ཡོད་པ་དེ་མེད་པ་མ་རེད། དེ་འདྲ་ཅིག་རེད། ད་སེམས་ཅན་གྲངས་མེད་དུ་བསད་པའི་གི་ཤན་པ་ཅིག་ལ་ཡ་དེ་ཞི་བདེ་གི་གཟེངས་རྟགས་སྤྲད་དགོས་ན། དེ་ནོར་བ་རེད་དེ་འཁྲུལ་པ་རེད། དེ་དང་མཚུངས་པའི་གི་ད་ལྟ་ང་ཚོ་བོད་པའི་ས་ཆ་ཡོངས་སུ་གྲགས་པའི་གི་དངོས་གནས་རེད། ད་དངོས་གནས་རེད་ཅིག་བསམ་བློ་གཏོང་ཡ་ཡིན་རྒྱུ། བོད་གངས་ཅན་གྱི་ལྗོངས་ལ་སྤྱི་ཚོགས་དེ་ཡར་རྒྱས་དང་སྤྱི་ཚོགས་དེ་འགྱུར་ལྡོག་གཏོང་ཐུབ་ནས་སྤྱི་ཚོགས་ཀྱི་ཐོག་ལ་དངོས་གནས་རེད་འཛུགས་སྐྲུན་ག་རེ་གི་ཐོག་ལ་བྱེད་ཐུབ་མཁན་བོད་མི་རིགས་ལ་ཤ་ཞེན་དང་གཅིག་བོད་མི་རིགས་ཀྱི་ཐོག་ལ་དངོས་གནས་རེད་ཅིག་རྡོག་རྩ་ཕྱི་གསལ་ནང་གསལ་གྱི་ཐོག་ལ་དཔེ་ཧྲ་ཏག་ཏག་བྱེད་ཐུབ་མཁན་འདི་ལ། ཆོས་བྱེད་ཀྱི་མི་འདུག་ལྟ་གི་མི་འདུག་སྡུག་རུས་ངན་ཚད་མ་བཤད་ཀྱི་གང་བྱེད་མི་བྱེད་མགོ་གི་ང་ཚོ་སྔོན་མ་གི་རྒན་སྙན་གྲགས་ཀྱིས་བཤད་ཀྱི་འདུག་མི་འདི་གིས་ཡག་པོ་ཅིག་བྱས་མི་འདི་གིས་དྲང་པོ་ཅིག་བྱས་མི་འདི་གིས་བདེན་པ་བྱས་སོང་ན་འདིའི་མགོ་འདི་ལ་ཐོ་བ་གཞུ་ས་རེད་ལྟ་གི་རེད་ཟེར་ང་ཚོ་བོད་པ་གིས། དེ་བདེན་པ་བདེན་རྐྱང་རེད་ད། སྤྱི་ཚོགས་འདི་ནང་ལ་མི་འཇོན་པོ་མི་ཡི་དངོས་གནས་དྲང་གནས་ཅིག་ལས་ཀ་འཇོན་པོ་ཡག་པོ་ཅིག་ཕྱི་གསལ་ནང་གསལ་དྲང་པོ་དྲང་བཞག་གི་བདེན་པ་དེ་ཚོ་ལས་ཀ་བྱེད་མཁན་ཅིག་བྱུང་བ་ཡིན་ན་ད་འདི་མགོ་འདི་ལ་ཐོ་བ་གཞུ་ས་རེད་ལྟ་གི་ད། ད་སྡུག་རུས་ངན་ཚད་དུ་ལབ་དངོས་གནས་རེད་གཅིག་ཡ་ད་དངོས་གནས་རེད་ཞི་བདེ་གཟེངས་རྟགས་སྤྲད་འོ་ད་ད་གཅིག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 ་ནས་གཟེངས་རྟགས་སྤྲད་གཉིས་གཉིས་གཉིས་ནས་སློབ་གྲྭ་གི་གཟེངས་རྟགས་སྤྲད་ཀྱི་རེད་འོ་ད་ཐབ་ཚང་གི་གཟེངས་རྟགས་སྤྲད་ཀྱི་རེད་ཁྱིམ་ཚང་གི་གཟེངས་རྟགས་སྤྲད་ཀྱི་རེད་འོ་ད་ནས་གཅིག་གཞིས་ཆགས་ཀྱི་གཟེངས་རྟགས་སྤྲད་ཀྱི་ད། མི་དྲང་པོ་དྲང་བཞག་དངོས་གནས་རེད་སྤྱི་ཚོགས་འདི་གི་ཐོག་ལ་ཡར་རྒྱས་དང་མི་རིགས་འདི་གི་ཐོག་ལ་བསམ་བློ་གཏོང་དངོས་གནས་འཛམ་བུ་གླིང་ག་ས་གང་རུང་གི་ཐོག་ལ་ཁྲིམས་ཀྱི་ཐོག་ལ་ཁྲིམས་གཏུག་ཐུབ་མཁན་ཕ་ག་རེ་ཡིན་ན་བྱེད་ཐུབ་ཡིན་བྱེད་དགོས་ས་ལ་བྱེད་ཕོད་མཁན་ཕོད་པ་ལྟ་དགོས་ས་ལ་ལྟ་ཕོད་པ། དེ་ཚོ་དངོས་གནས་དྲང་གནས་འདི་ལ་ཞི་བདེ་གཟེངས་རྟགས་རག་གི་མ་རེད་ལ་འོ་ད་ཡིན་ན་ག་དུས་ཡིན་ན་ཡང་བཀྲ་མ་ཤིས་པ་ཅན་ཤི་བར་ད། ད་ནི་དཔེ་ཆུང་ཆུང་ཞིག་བཞག་པ་ཡིན་ན་ད་ན་ནིང་སྐྱིད་སྟོད་ལགས་ཀྱི་པེ་ཤག་འདི་དངོས་གནས་འདི་གི་ཐོག་ལ་བརྒྱུད་རིམ་ཚང་མ་ཤེས་སོང་ད། ས་ཡ་2་འདི་གི་ཐོག་ལ་སྐད་ཆ་ག་འདྲ་བཤད་སོང་ད། འོ་ད་ཟ་རེད། ག་འདྲ་བཤད་སོང་ད། འདི་ཚོ་སྐད་ཆ་འདི་གི་ཐོག་ནས་དཔེ་ས་ཡ་2་འདི་གི་ཐོག་ལ་སྐད་ཆ་ཚང་མ་དཔེ་ཕྱི་གསལ་ནང་གསལ་མགོ་བཀའ་ཤག་བརྩིས་པའི་བཀའ་བློན། དངོས་གནས་དྲང་གནས་ཕ་གི་ཅིག་ས་གནས་ནང་ལོགས་ཡོད་པའི་ཨ་རི་དང་འདི་ཡོད་པའི་གི་དངོས་གནས་དྲང་གནས་ཁོ་རང་ཚོ་གི་མཉམ་དུ་ལས་ཀ་བྱེད་མཁན་ཚང་མ་ཕྱི་གསལ་ནང་གསལ་དྲང་པོ་དྲང་བཞག་གི་ཐོག་ལ་བཤད་སོང་ད། ད་ད་ལྟ་ང་ཚོ་ད་ལྟ་ས་ཡ་2་དེ་ཕྱེད་ཀ་དེ་ག་འདྲ་ཆགས་སོང་ད། ད་ས་ཡ་2་དེ་ཕྱེད་ཀ་དེ་ད་ལྟ་ང་ཚོ་ཨ་རི་ལ་ས་ཆ་ཉོ་ཡ་གི་ས་ཡ་2་དེ་ཕྱེད་ཀ་དེ་ད་དངོས་གནས་འདི་གི་ཐོག་ལ་སུ་གཅིག་གིས་བཤད་ཐུབ་ཀྱི་མི་འདུག་ད། ད་སྤྱི་འཐུས་རེ་ཟུང་ཁ་ཤས་ཀྱིས་དགག་པ་རེ་རྒྱག་ག་ཅིག་ད་འདི་ཚོ་དང་རིས་སུ་མ་ཆད་པའི་གི་ལྐོག་ཟ་རུལ་སུངས་བྱེད་མཁན་གྱི་འདི་ཚོ་གི་རྒྱབ་ལྗོངས་རྒྱབ་སྐྱོར་དེ་ད་འདི་ཚོ་གི་ག་རེ་ཟེར་དགོས་རེད་ད། ག་རེ་ཟེར་དགོས་རེད་ཅིག་ལབ་ཡ་ཅིག་ང་ཚོ་གི་འབྲེལ་ཡོད་དང་འབྲེལ་ཆགས་ཚང་མ་ཀ་པ་ཁ་དོ་ལོ་འདི་བཙུམ་བསྡད་བསྡད་གི་འདུག་ད། ད་འདི་ནི་མ་རེད་ད། ད་གསལ་བཤད་བྱེད་དགོས་རེད་ད། སྐུ་ངོ་ལགས་ཀྱིས་པེ་ཤག་འདི་འདྲ་ཅིག་ས་ཡ་འདི་འདྲ་ཞུ་བཞག་ཡ་འདི་གི་ཐོག་ནས་ང་ཚོ་གི་འདི་འདྲ་ཅིག་གི་འཆར་གཞི་ཡོད། ང་ཚོ་འདི་འདྲ་ཅིག་འཆར་སྣང་ཡོད། དངོས་གནས་འདི་འདྲ་ཅིག་ཐོག་ནས་འདི་འདྲ་གི་ཐོག་ལ་འགན་ལེན་ཐོག་མ་ཐུབ་ཀྱི་ཡོད་ཟེར། འདི་མི་འདུག་བ་ད། ག་ཚོད་སྤྱི་འཐུས་གྲོས་ཚོགས་ནང་ལ་བཀའ་ཤག་གི་ཚབ་བྱས་ཏེ་དཔེ་དེ་ཞུ་བ་བཤད་ཡོད་འདུག་བ་ད། བཀའ་ཤག་དེ་བཀའ་བློན་དགོས་ས་མ་རེད་བསམ་བསམ་དེ་དཔེ་བཀའ་འདི་ཚོ་གི་ཚབ་བྱས་ཏེ་བཤད་ཐུབ་མཁན་མང་པོ་འདུག་ཨ། དྲང་མོ་བཤད་ད། ཡིན་ནའི་འདིའི་ལས་ཀ་འདི་ཚོ་ཚང་མ་འགན་དེ་ཁྱོད་ཚོས་འཁྱེར་ཐུབ་ཀྱི་རེད་ཟེར་ཕ་མཛུབ་གུ་ཚོ་དེ་ཚོ་གི་དངོས་གནས་རེད་ད་བཀའ་ཤག་གི་ཚབ་བྱས་ཏེ་འདི་བཤད་ཀྱི་འདུག་ཨ། འདིའི་ལས་ཀ་དེ་ཁྱོད་ཚོས་འགན་འཁྱེར་ཐུབ་ཀྱི་རེད་ཟེར་ལབ་པ་ཡིན་ན་ཡང་ཁོ་ཚོ་འཁྱེར་ཐུབ་ཀྱི་རེད་མ་རེད། རྩ་བ་ནས་འཁྱེར་ཐུབ་ཀྱི་མ་རེད་ད། ཕ་དངོས་གནས་དྲང་གནས་དངོས་ཡོད་ལག་བསྟར་གྱི་ཐོག་ལ་དེ་འདྲ་དེ་འདྲ་རེད་ཤག་ད་དེ་འདྲ་དེ་འདྲ་ང་ཚོ་གི་ཐོག་སྤྱི་ཚོགས་འདི་གི་ཐོག་ལ་ད་ལྟ་མེད་པ་སྤྱི་འཐུས་གྲོས་ཚོགས་ཟེར་ཡ་དེ་བཙུགས་ཡ་དེ་ག་རེ་སྤྱི་འཐུས་གྲོས་ཚོགས་ཟེར་ཡ་དེ་བཀའ་ཤག་ལ་ཡ་དེ་དྲི་བ་དྲིས་ལན་བྱེད་ཡ་དང་བཀའ་ཤག་གི་བྱེད་སྟངས་འགྲིག་པ་དང་མ་འགྲིག་པ་འགྲིག་པ་ལ་བསྔགས་བརྗོད་བྱེད་ཡ་དང་མ་འགྲིག་པ་ལ་དངོས་གནས་གདོང་ལེན་བྱེད་ཡ་དེ་རེད། ད་དེ་ལས་མ་འགྲིག་པ་དེ་གདོང་ལེན་བྱེད་འོ་དེ་དེ་ལས་རྒྱབ་སྐྱོར་ལངས་མཁན་དེ་ཚོ་ཚང་མ་གི་དངོས་གནས་དྲང་གནས་སྲིད་ཞི་ཡང་དག་པ་ཅིག་དང་འདི་གི་དངོས་གནས་རེད་བརྒྱ་ཆ་100་ཐམ་པ་དེ་ལ་དངོས་གནས་རེད་ཅིག་ག་རེ་ཟེར་གི་རེད། ཨོ་འདི་ངས་རྦད་དེ་འགན་ལེན་དེ་ངས་ལེན་ཆོག་ཟེར་མཁན་ཅིག་རེད། འདི་བྱུང་གི་མི་འདུག་ད། དངོས་གནས་བྱས་ནས་འདི་བྱུང་གི་རེད། མི་འདུག་ད། འོ་དེ་འདྲ་ཅིག་ཞུ་འདོད་ཡོད་རོ། ད་ད་ལྟ་ང་ཚོ་གནས་སྟངས་འདི་འདྲ་ཆགས་དེ་རེད། ད་ད་ལྟ་འདི་ནི་མ་དེ་ཅིག་ག་ད་རིང་ནང་སྲིད་བཀའ་བློན་གྱི་ཐོག་ལ་མ་བཤད་སོང་ད། ས་ཆ་གཅིག་གཅིག་ནི་ཁང་པ་རྒྱག་རྒན་གསོ་ཁང་ཡར་རྒྱས་བཏང་བཞག་གཅིག་གཅིག་གཅིག་བྱས་བཞག་གཉིས་གཉིས་གཉིས་རྒན་གསོ་ཁང་ཚང་མ་སྟོང་པ་རེད་ད། དྲང་མོ་བཤད་ན། ངོ་མ་རྒན་ད་ཐ་ན་གྲྭ་ཚང་གཅིག་གི་རྒན་གསོ་ཁང་ཡིན་པ་ཡིན་ན་ད་སྟོང་པ་ཆགས་ཚར་རེད་ད། ད་གྲོང་གསེབ་དེ་ཚོ་ནི་རྒན་གསོ་ཁང་རྒན་གོག་དེ་ཚོ་རྒན་གསོ་ཁང་ནས་འཛུལ་མཁན་ཅིག་དེ་ག་ཡོད་རེད་ད། རྒན་གསོ་ཁང་པུ་ར་སྟོང་ཚར་རེད་ད། ཨ་ནི་ཏེ་ཙི་དེ་ད་འདི་ད་ལྟ་འདི་གཞུག་གུ་ལ་རྒན་གོག་ཡོང་རྒྱུ་དེ་ཨ་རི་འགྲོ་ཚར་ཡོ་རོབ་འགྲོ་ཚར་རེད་ད། ཕ་རན་སི་འགྲོ་ཚར་དེ་ཚོ་ཚང་མ་ད་ཕ་གི་ཕྱི་རྒྱལ་གྱི་རྒན་གསོ་ཁང་དེ་པ་ལ་དངོས་གནས་རེད་འཛུལ་ཚར་རེད་མ་གཏོགས་དེ་པ་གི་གཞིས་ཆགས་དེ་པ་ལ་རྒན་གསོ་ཁང་འཛུལ་ནི་ཡོད་མ་རེད་ད། ད་ཉུང་མཐའ་ལ་བྱས་པ་ན་ད་རྒན་གསོ་ཁང་ནང་ལ་ད་མང་མང་ཞེ་པོ་ཅིག་ཡོད་པ་ན་ད་20 30་ལ་ཅིག་ཡོད་འགྲོ་ད། ད་ང་ཚོ་དེ་པར་ལ་ད་སྟོང་ཚར་ད། ང་ཚོ་བོད་ནས་ཚུར་སླེབས་ཡོང་རྒྱུ་དང་ཅིག་སྔོན་མ་གི་རྒན་གོག་དེ་ཚོ་ཚང་མ་སྟོང་ཚར་ད། ད་ནི་གསར་པ་ནས་འཛུལ་མཁན་ཡར་བཅུག་གི་ཡོད་མ་རེད། བཅུག་པ་ཡིན་ན་ནི་དེ་པར་ལ་རི་བོ་ཧི་མ་ལ་གི་ཁ་ཤས་ཤིག་བཅུག་མ་གཏོགས་སྟོང་པ་སྟོང་རྐྱང་རྒན་གསོ་ནང་ལ། ད་ནི་ང་ཚོ་བོད་ལ་ཚུར་སླེབས་ཡོང་རྒྱུ་དང་དེ་པར་ཅིག་སྔོན་མ་གི་ཐོག་ལ་ད་ཅིག་59 ལ་སླེབས་ཡོང་རྒྱུ་དེ་འདྲ་གི་རྒན་གོག་ཅིག་ཡོད་མ་རེད་ད་དེ་པར། རྒན་གསོ་ཁང་གཉིས་ཙམ་ཡོད་རེད། གཉིས་ཆ་སྟོང་པ་སྟོང་རྐྱང་རེད་ད། རྒན་གསོ་ཁང་རྒྱ་ཆེན་མོ་ཅིག་ནང་ལོགས་ལ་རྒན་གོག་ལྔ་དྲུག་དྲུག་བདུན་ཅིག་ཡོད་རེད་ད། དེ་འདྲ་རེད་ད། དེ་འདྲ་ཆགས་རེད་ད། ད་གཅིག་བརྒྱབ་བྱས་གཉིས་བརྒྱབ་བྱས། ད་སློབ་གྲྭ་གཅིག་བརྒྱབ་ན་འགྲིག་གི་མི་འདུག་སྒོ་རྒྱག་དགོས་འདུག་གཉིས་བརྒྱབ་ན་འགྲིག་གི་མི་འདུག་གསུམ་བརྒྱབ་ན་འགྲིག་གི་མི་འདུག་སྒོ་རྒྱག་སྒོ་རྒྱག་སྒོ་རྒྱག་གི་ཡོད་ར་དགོས་རེད་ད། ད་རྒན་གོག་རྒན་གསོ་ཁང་བརྒྱབ་དེ་ག་རེ་བྱས། ད་བོད་པ་ཚང་མ་ཡ་རྒན་གསོ་ཁང་དུ་བླུག་ཡ་ནི་མ་རེད་ད། མ་ཡིན་དབུས་གཙང་གི་སྤྱི་འཐུས་ཅིག་མང་ཆེ་ཤོས་ཅིག་ཡ་རྒན་གསོ་ཁང་དུ་བླུག་དགོས་ཡ་ཁ་ཤས་འདུག་ད་ཡ་བླུག་བཞིན་ཏག་ཏག་རེད་ཨ། ཡང་རྒན་གསོ་ཁང་འཛུལ་རོགས་བྱེད་ཀྱི་མི་འདུག་ཡང་། ཡ་གི་རྒན་གསོ་ཁང་སྟོང་པ་བཞག་འདི་འོག་ལ་བྱེ་མའི་ཇུས་གཏོགས་བྱེད་དགོས་འདུག་ད་ཨ། འོ་འདི་འདྲ་ཅིག་རེད། ད་ང་ཚོ་སྤྱི་ཚོགས་གནས་སྟངས་དེ་འདི་འདྲ་ཅིག་རེད། དངོས་གནས་བྱས་པ་ནི་བལ་ཡུལ་གནས་སྟངས་དེ་ང་ཚོ་བོད་པ་དེ་ལས་སྡུག་པ་ཡིན་པའི་གི་རྒྱུ་མཚན་ངས་ཤེས་དགོས་རེད། ད་ག་རེ་ཟེར་ན་ང་ཚོ་བཀའ་ཟུར་དང་སྤྱི་ཟུར་དང་ཕར་ཚུར་མང་མང་ཞིག་བཤད་ཡ་ཡོད། འདི་ཚོ་ཚང་མ་ག་གི་ང་ཚོ་བོད་པ་ལས་དེ་རྒྱལ་སྤྱི་གཏོང་བ་རེད། ཅིག་བོད་པའི་སྤྱི་ཚོགས་དེ་འགྱུར་ལྡོག་གཏོང་བ་རེད་བསམ་དྲན་གྱི་འདུག་དངོས་གནས་བྱས་ན་འཛམ་བུ་གླིང་སྤྱི་དང་མཐུན་པའི་གི་ཐོག་ནས་ང་ཚོ་ཚང་མ་གི་ས་གནས་གཏོང་ཡག་པོ་བྱེད་ཡིན་བྱས་པ་ན་འགྱུར་ལྡོག་གཏོང་ཡ་ཡོད་རེད། ཡར་རྒྱས་གཏོང་ཡ་ཡོད་རེད། དཔེ་ང་འདྲ་བོ་ཆ་བཞག་པ་ན་ང་གཞུང་གི་ལས་བྱེད་རེད། ང་ནི་གླ་ཆ་དེ་ཟ་དགོས་རེད། ད་ཟླ་བ་ཟླ་བ་ལ་གླ་ཆ་དེ་ང་དངོས་གནས་ལེན་དགོས་ཀྱི་རེད་ལས་ལེན་ཆུག་ཡ་དེ་འོས་ཤིང་འཚམས་པ་རེད། ཡིན་ན་འདི་གང་སྣོན་པ་ལེན་པ་ཡིན་ན་འདི་རྐུན་མ་དེ་ཇག་པ་ཆགས་དགོས་རེད་ད། རེད་མ་རེད། ཡིན་ན་ང་དཔེར་ན་ཆ་བཞག་པ་ཡིན་ན་ད་ང་འདི་བལ་ཡུལ་ས་གནས་ནང་ལོགས་ལ་པེ་ཤག་དེ་འདྲ་ཅིག་གི་ཐོག་ལ་ད་འདོན་དགོས་བྱས་ཚེ་ཕ་དེར་ཅིག་ག་རེ་གི་ཐོག་ལ་ད་ད་ཤི་ཡུལ་ག་རྩ་རུ་དང་མང་མང་ཅིག་གི་ཐོག་ལ་པེ་ཤག་འདོན་དགོས་བྱས་པ་ཡིན་ན་ཚེ་བྱུང་རྒྱུ་པེ་ཤག་དེ་འདྲ་ཅིག་རེད། ཕ་སོང་རྒྱུ་དེ་འདྲ་ཅིག་རེད། བྱུང་སོང་ཁ་ཏ་ལྷག་དེ་འདྲ་ཅིག་རེད། དགོས་ཀྱི་རེད་ད། ཡོད་མ་རེད། ས་གནས་ག་བ་ལ་ཡིན་ན་ཡོད་མ་རེད་ད། དངོས་གནས་དྲང་གནས་ཡོད་མ་རེད། ངས་དཔེ་སྡུག་སྡུག་བཞག་སོང་། ངས་ནི་ཟློས་གར་ཚོགས་པ་ཅིག་དཔེ་བཞག་སོང་ད། ད་འཕྲོད་བསྟེན་གྱི་ཐོག་ལ་སྨན་ཕར་བཙོང་དགོས་རེད། ཚད་ལེན་དགོས་རེད། པེ་ཤག་ཚད་ལེན་དགོས་རེད། སྨན་ཕར་བཙོང་ནད་པ་ཅིག་ལ་སྨན་ཕར་བཙོང་དགོས་རེད། པེ་ཤག་ཚད་ལེན་དགོས་རེད། ད་ག་བ་ལ་ཡིན་ན་བོད་གཞུང་སྨན་རྩིས་ཁང་གི་ཐོག་ལ་སྨན་ཕར་བཙོང་དགོས་རེད། པེ་ཤག་ཚད་ལེན་དགོས་རེད་ད། པེ་ཤག་བྱུང་རྒྱུ་ག་ཚོད་ཚད་བྱུང་ཤག་ཟེར་གྱི་སྒུག་ར་ད། འོ་དེ་ཡོད་མ་རེད་ད། ད་དེ་འདི་ཟློས་གར་ཚོགས་པ་ཡིན་ན་ལོ་གཅིག་ལ་ཁྱེད་རང་ཚོ་ན་ཡག་པོ་ལྟ་ནས་ཉན་ད། ཡིན་ན་ང་ཚོ་དགོས་ས་ལ་ཆད་མི་དགོས་ས་ལ་ལྷག་དེ་ད། ང་རང་ཚོ་གི་བེད་སྤྱོད་གཏོང་དགོས་ས་ཅིག་ལས་ད་ནི་གཅིག་ལ་འགྲོ་སོང་མར་འགྲོ་སོང་ཡར་འགྲོ་སོང་ཕར་འགྲོ་སོང་གཅིག་གཅིག་གཅིག་མགོ་ན་ནས་བྱས་གཅིག་རྐུ་ན་ནས་བྱས་ལུང་པ་ཁོ་བཤད་བྱས། སྡིངས་ཆ་འདི་འདྲ་གཅིག་གི་ལོ་ད་རིང་ང་ཚོ་མི་23དགོས་ཀྱི་འདུག་ད་ཟེར་ལབ་འོ་ཟེར་ན། འོ་ད་འདི་འོང་ཐུབ་མི་འདུག་གཅིག་གཅིག་གཅིག་ཁ་ཆག་ཤག་ན་རེད་ཤག་ལུང་པ་ཁོ་བཤད་དགོས་ད། ང་ངོ་མ་རྡ་རམ་ས་བསྡད་རོགས་ད། ང་ཚོ་ཚང་མ་དངོས་གནས་ཉམས་མྱོང་མེད་པ་མིག་མ་མཐོང་པ་དེ་ག་ཟིག་ཅིག་གོ་མེད་ཚོད་མེད་དུ་སྐད་ཤེས་གོ་མ་ད། བོད་གཞུང་ཟློས་གར་རེད་ཟེར་ད་ཨ་ཁ་ཤས་ཅིག་འཐེན་དེ་ག་རུ་དུས་ཚོད་དེ་ཆུ་ཚོད་ད་ཆུ་ཚོད་2-3ཅིག་ལ་སྒོར་མོ་པེ་ཤག་ག་ཚོད་བསྡུ་དགོས་རེད། མི་རེ་ལ་སྒོར་མོ་50 སྒོར་མོ་100དེ་འདྲ་བསྡུ་དགོས་རེད་ཡ། ད་ད་རེས་སང་ཉིན་ཁོ་ཚོ་གི་དངོས་གནས་དྲང་གནས་པེ་ཤག་བསྡུས་བཞག་འདུག་པེ་ཤག་དེ་ཡར་བྱུང་འཇོག་དེ་ཅིག་བསྟན་ཡ་ཡོད་ས་ཡོད་མ་རེད་ད། ལམ་ཁ་ལོག་ཡ་དེ་བོད་གཞུང་ཟློས་གར་ཚོགས་པ་ཡར་མར་ད་ལམ་ཁ་ལོག་ཡ་ཅིག་ཕན་ཐོགས་ཀྱི་ཡོད་མ་རེད་ད། དངོས་གནས་དྲང་གནས་དྲང་པོ་བཤད་ན་དེ་འདྲ་ཞིག་རེད་ད། ད་དེ་ཚོ་དངོས་གནས་རེད་ད། ཁོ་ཚོ་ཚང་མ་ཁོ་ཚོ་ལས་ལྷག་པ་ད་དངོས་གནས་རེད། མི་ཚང་མ་ག་ད་དེ་ཚོ་ཚང་མ་ག་བས་མནར་མེད་གཏོང་མཁན་ཆགས་རེད་ད། ད་དངོས་གནས་རེད་ད། ལྷག་དཀར་སྒོར་གཞས་འཁྲབ་མཁན་དེ་ཚོ་ཚང་མ་ག་ལ་དོ་སྣང་བྱེད་མཁན་དེ་འདྲ་ཆགས་རེད་ད། ཁོ་ཚོ་ཟ་འདྲེ་རྐྱང་རྐྱང་རེད་པ། ད་དངོས་གནས་རེད། མི་ལ་པེ་ཤག་ལྐོག་ཟ་རེད། མི་ལ་ག་རེ་བྱས་རེད། མ་བིག་ཤི་ཟ་རེད། ཅ་ཅི་ཡེ་མཐོང་དུས་ད་ཁོ་ཚོ་ཆ་ལ་ཡ་དེ་ཅིག་མཉམ་ཞུགས་བྱས་ཅིག་སྐད་ཆ་བཤད་ལྟད་མོ་འདྲ་ལྟ་གཞས་འཁྲབ་ཅིག་འཇོག་འདྲ་རང་འདི་ལྟ་ཉིན་ཅིག་ཧ་ཧོ་ཅིག་འདི་ཉིན་འགྲོ་གི་མ་རེད་ད། ད་དེ་ལས་དངོས་གནས་རེད་མ་དེ་ཅིག་སྤྱི་ཚོགས་འདི་ནང་ལ་མ་དེ་ཅིག་ད་ལྷག་དཀར་སྒོར་གཞས་འདྲ་བ་ལྟ་ན་དེ་ཅིག་ཕར་འགྲོ་སོང་མི་འགྲོ་ཚེ་ཡོང་པོ་ཟ་ཉིན་འདྲ་ནི་ཟ་བཏུང་ཉིན་འདྲ་ནི་བཏུང་སོ་སོ་སོ་ལོག་འགྱོ་རེད། དེ་ཅིག་ཤོས་རེད་དོ་ད། འོ་འདི་འདྲ་ཞིག་ཞུ་འདོད་བྱུང་སོང་། ཨ་ནི་སོ་སོ་གི་ད་རེས་དེ་ག་ཚེ་གཟའ་སྤེན་པ་ཡིན་ཙང་ད་ཅིག་ཆོ་འཕྲུལ་འདྲ་པོ་ཡིན་ཙང་ཨ་ནི་དེ་འདྲ་རེད། རྣམ་པ་ཚོ་ལ་ཡང་དེ་ག་ཅིག་ངའི་བསམ་ཚུལ་ཅིག་དེ་འདྲ་འདྲ་པོ་ཅིག་གི་ཐོག་ལ་ཞུ་བཞག་ཡིན། མ་འགྲིག་པ་དེ་གལ་ཡོད་ཀྱི་མ་རེད་དྲན་གྱི་འདུག་ཨ་ནི་རྣམ་པ་ཚོ་ལ་ད་ལྟ་ངས་ཚོང་ཁང་ཅིག་སྟོན་ད་ལབ་གི་འདུག་ད་ཚོང་ཁང་དེ་ཞེ་པོ་ལྟ་སྙིང་བྲོ་གི་འདུག་དཔེ་ད་ཚོང་ཁང་ཞེ་པོ་འདུག་ངའི་ཚོང་ཁང་དེ་རེད་ད། ད་ཚོང་ཁང་དེ་ནི་ཕར་དེ་དེ་འདྲ་རེད། དེ་འདྲ་དེ་འདྲ་དེ་འདྲ་ཕར་དེ་འདྲ་རེད་ད། ཡིན་ན་ད་རྣམ་པ་ཚོ་ལ་དེ་འདྲ་ཅིག་ཞུ་བཞག་ན་བསམ་རེད་སོ་ད། ཡིན་ན་ད་གསལ་པོ་ཞེ་པོ་དེ་མཐོང་གི་མ་རེད། ཨ་ནི་ཡིན་ན་ཡང་ཞུ་མ་པ་ནས་ཁྱོད་ཚོ་ལ་ཡང་ད་ངེད་ཀྱི་སྐད་ཆ་བཤད་རྒྱུ་དེ་དང་ལྟ་བ་མཐུན་པ་དེ་འདྲ་ཡིན་ན་ཡང་ཅ་ལག་རེ་དགོས་ཟེར་ན་ཡང་ང་ཚོ་ཚང་མ་ཚད་པ་ཅ་ལག་གཏོང་ཡ་འདུག་འདི་གི་ཐོག་ལ་ད་སེམས་ཁྲལ་རྩ་བ་ནས་དགོས་མ་རེད། འོ་དེ་འདྲ་ཅིག་རེད། ཨ་ནི་རྣམ་པ་ཚོ་ཡིན་པ་ཡང་ངས་སྐད་ཆ་བཤད་ཡ་དེ་ཁ་ཤས་མང་པོ་ཅིག་འགྲོ་ཡོད་འགྲིག་ཆ་མང་པོ་ཅིག་ལ་སེམས་ལ་ཕོག་ཐུག་འགྲོ་ཡོད་ཀྱི་རེད། ཡིན་ན་ཡང་ངས་མིག་མཐོང་ལག་ཟིན་དང་ཅིག་ག་རེ་ཟེར་དྲང་པོ་དྲང་བཞག་སྐད་ཆ་བཤད་པ་མ་གཏོགས་མི་ལ་མ་བིག་བཤད། སྐྱག་རྫུན་བཤད། གཡོ་སྒྱུ་བཤད། ཨ་ནི་ཅིག་མགོ་སྐོར་ཡོད་དེ་འདྲ་རྩ་བ་ནས་མེད། དེ་འདྲ་ཡིན་ཙང་སོ་སོ་རང་ཉིད་བསམ་ཚུལ་དེ་དངོས་གནས་དྲང་གནས་མིག་མཐོང་ལག་ཟིན་གྱི་ཐོག་ལ་བྱུང་ཆོག་དེ་ཚོ་ཚང་མ་བཤད་ཡོད་མ་གཏོགས། འོ་དེ་འདྲ་ཅིག་ཞུ་ཡ་ཡིན་ན་ཚང་མ་ག་བཀྲ་ཤིས་བདེ་ལེགས། ད་སྐོར་ར་རྒྱག་ཤེས་ཀྱི་མེད། ཚང་མ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན།